འོ་ལགས་སོ། ད་བྱང་ཆུབ་སེམས་དཔའི་སྡོམ་པ། རྩ་བའི་གི་སྡོམ་པ་འདི་ལ་ཨ་ནི་ཅིག་ཐེག་པ་ཆེན་པོའི་སྡོམ་པ་གཉིས། སྔགས་ཀྱི་སྡོམ་པ་དང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་ད་དེ་འདྲ་ཡོང་གི་རེད། ད་སྔགས་ཀྱི་སྡོམ་པའི་སྐོར་ལ་ང་རང་ཚོ་འབྲེལ་བ་མེད་པ་ཟེར་བ། ད་བྱང་ཆུབ་སེམས་དཔའི་སྡོམ་པའི་གི་འདུག་ཞུ་བ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གི་ཨ་ནི་མི་མཐུན་ཕྱོགས། རྩ་ལྟུང་18་དང་ཨ་ནི་ཉེས་བྱས་46་ཟེར། ད་དེ་འདྲའི་གི་ཅིག་བསྲུང་བྱ་དེ་དེ་འདྲ་ཡིན་པ་རེད། དེ་འདྲ་ཡོང་བ་ད་རྩ་ལྟུང་18་ཕལ་ཆེར་གྲུབ་པ་རེད། ད་རྩ་བའི་གི་སྡོམ་པ་མི་མཐུན་ཕྱོགས་སྲུང་ཚུལ་དེ་ལ་ཡང་ཨ་ནི་ཅིག་དགེ་བའི་བཤེས་གཉེན་ལ་བསྟེན་ནས་སྲུང་ཚུལ། ཨ་ནི་བསམ་པའི་སྒོ་ནས་སྲུང་ཚུལ། ཨ་ནི་ཅིག་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་ཚུལ། ད་དེ་འདྲའི་གཞུང་ཆེན་པོ་ནང་ན་ཨ་ནི་ཁ་ཤས་དེ་འདྲ་ཡོད་རེད་ཟེར་བ། ད་རྩ་བའི་གི་ང་རང་ཚོ་སྐབས་འདིར་ཨ་ནི་ཅིག་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་ཚུལ་དེ་ཕར་ཤེས་དགོས་རེད་ཟེར་བ། འོ་གསུངས་པ། ད་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་བ་ལ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་གི་ད་མི་མཐུན་ཕྱོགས་འདི་འདྲས་ཅིག་ཡོད་ཨ་བསམ་ནས་ཕར་ཚུར་གྲངས་ཀ་འདྲ་བོ་མ་སོང་ནས་སེམས་ལ་ངེས་དགོས་རེད། ཨ་ནི་ཉིན་རེ་ཉིན་རེ་གི་ང་རང་ཚོ་དངོས་གྲངས་བྱས་ནས་ང་ལ་ད་དེ་རིང་ཉི་མ་འདི་ཉིན་ཀ་ཨ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པའི་མི་མཐུན་ཕྱོགས་ང་ལ་འགོས་འདུག་འགོས་མི་འདུག་འགོས་འདུག་ན་ཨ་ནི་ཅིག་དགོང་དག་མཚན་ལ་འགོས་པ་དང་ཉིན་གུང་ཕྱིར་བཅོས་བྱེད། ཉིན་གུང་འགོས་པ་ནི་ཨ་ནི་མཚན་ལ་ཕྱིར་བཅོས་བྱས་ནས་ཨ་ནི་ལམ་རིམ་ཆེན་མོ་ནས་འདི་འདྲས་གསུངས་ཡོད་རེད་ཟེར་བ། དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་བོད་ལ་ཕེབས་དུས་སྒང་ལ་ཨ་ནི་ཁོ་རང་ད་ག་པར་ཕེབས་ཀྱི་ཡོད་ན་མཆོད་རྟེན་ཆུང་ཆུང་ཅིག་བསྣམས་ཡ་ཡོད་ལོ་དོ། ཨ་ནི་ཇོ་བོ་རྗེ་ད་འདུག་སེ་མི་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ལྡན་པ་ཨ་ནི་རྩ་ལྟུང་18་ཉེས་བྱས་46། གསང་སྔགས་ཀྱི་སྡོམ་པ་རྒྱུད་ལ་ལྡན་པ་ཡིན་ཙང་ཨ་ནི་རྩ་ལྟུང་14་དང་སྦོམ་པོ། ཨ་ནི་དཔེ་ཅིག་ད་དེ་རེད། ད་ད་ནི་དགེ་སློང་གི་སྡོམ་པ་དེ་ཚོ་དེ་དེ་འདྲས་ཀྱི་མི་ཕྱིར་བཅོས་བྱ་ཡ་ཡོད་མ་རེད། ད་དེ་འདྲས་ཀྱི་ཞིབ་འཇུག་བྱས་ནས་རྩ་ལྟུང་བྱུང་མི་འདུག་ཉིན་རེ་ཉིན་རེ་བྱུང་བ་ཡིན་ན་ཨ་ནི་མཆོད་རྟེན་དེ་མར་བཏོན་ནས་ཨ་ནི་མཆོད་རྟེན་དེ་ད་རྩ་བའི་མི་མཆོད་རྟེན་ཟེར་མཁན་ཐུགས་ཀྱི་མཚོན་དོན་རེད་བ། ཨ་ནི་རྩ་བའི་གི་དགེ་བའི་བཤེས་གཉེན་མཚོན་དོན་འདྲ་བོ་བྱས་ནས་ཨ་ནི་ཉིན་རེ་ཉིན་རེ་དེ་བཤགས་གནང་གི་འདུག་ཨ། དཔེ་གལ་ཆེན་པོ་འདུག་ཨ་ཟེར་བ། དེ་འདྲའི་མཆོད་རྟེན་དེ་ཨ་ནི་དགེ་བའི་བཤེས་གཉེན་མཚོན་དོན་བྱེད་དགོས་ཡོད་རེད་ཟེར་བ། ཡ། ཨ་ནི་ཕྱི་ཡི་གི་དགེ་བའི་བཤེས་གཉེན་དེ་ནི་སྲུང་ཚུལ་ཟེར་དང་པོ་ཁོ་རང་འདུག་ཨ་ཟེར་དེ་དགེ་བའི་བཤེས་གཉེན་མཚོན་དོན། Yeah. So the stupa was representing the genuine teacher, the authentic teacher for him. དཔེར་ན་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་དབུ་སྒང་ལ་མཆོད་རྟེན་ཅིག་ཡོད་རེད། ཕ་གི་རེད། ཕ་གི་མཆོད་རྟེན་ཅིག་འདུག་ཨ། མཆོད་རྟེན་ཅིག་འདི་ཚོ་གང་ག་ད་ཅིག་དགེ་བའི་བཤེས་གཉེན་མཚོན་དོན་འདི་འདྲའི་གསུང་གི་འདུག་ཨ་ཟེར་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཚུལ་བཞིན་སྲུང་བ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ད་ང་རང་ཚོ་རྒྱུད་ལ་ཨ་ནི་རྟོགས་པའི་བསྟན་པ་དེ་ད་དེ་དུས་རྒྱུད་ལ་ལྡན་དེ་རེད། དེ་ག་ནང་བཞིན་གྱི་ཤེས་རབ་སྙིང་པོ་འདྲ་བོ་ཅིག་ཉིན་རེ་ཉིན་རེ་ཁ་འདོན་བྱེད་པ་ཡིན་ན་ཨ་ནི་ལུང་གི་བསྟན་པ་ཡང་ཨ་ནི་སོ་སོའི་རྒྱུད་ལ་ལྡན་དེ་རེད། དཔེར་ན་མགོན་པོ་མཁས་མཆོག་དབྱིག་གཉེན་གྱིས་ཨ་ནི་མཛོད་རྩ་བའི་སྐབས་སུ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། སྟོན་པའི་གི་ཨ་ནི་ཆོས་མཐར་ཐུག་པ་དེ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་གསུང་གི་འདུག་ཨ། ད་ང་རང་ཚོ་རྒྱུད་ལ་ལུང་རྟོགས་གཉིས་ཀའི་བསྟན་པའི་བསྟན་པ་དེ་རྒྱུད་ལ་ཡོང་བ་ཙང་ཨ་ནི་བྱིན་རླབས་ཆེན་མོ་དང་སྐལ་བ་བཟང་པོ་རེད་ཟེར་བ། ང་རང་ཚོ་ནམ་རྒྱུན་ཅིག་དགོན་པ་ཚིག་པོ་དེ་དང་ཨ་ནི་སྐུ་གསུང་ཐུགས་རྟེན་གསེར་དང་དངུལ་འདི་འདྲ་ཡིན་ན་རྩ་ཆེན་པོ་འདུག་ད་དེ་སངས་རྒྱས་འདི་མ་རེད། སྐུ་གསུང་ཐུགས་རྟེན་འདི་ཚོ་དངོས་གནས་དྲང་གནས་སངས་རྒྱས་ཀྱི་ཅིག་ད་མ་མཚོན་ཡག་གི་སོ་སོ་བསོད་ནམས་ཡག་པོ་བསགས་ཀྱི་རེད། ཡིན་ནའི་གི་འདི་ཚོ་ལུང་རྟོགས་ཀྱི་བསྟན་པ་གང་ཡང་མ་རེད་ཟེར་བ། སངས་རྒྱས་སྐུ་གསུང་ཐུགས་འདི་ཚོ་ད་གསུང་དེ་རེད་བ། ཐུགས་འདི་ཚོ་རེད་བ། ད་ཆབ་ཆུ་འགྲོ་ཆོས་ལ་དར་བ་དུ། Water break. འོ་འདི་ཟེར་བ། ད་ཅི་ལ་སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ང་ཚོ་ཅིག་ནམ་རྒྱུན་ཅིག་ཐག་རིང་པོ་འདྲ་བོ་དང་དེ་འདྲའི་དགོངས་པ་བཞེས་ཡ་ཡོད་མ་རེད་ཟེར་བ། སོ་སོ་རྒྱུད་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ། ཨ་ནི་སྔགས་ཀྱི་སྡོམ་པ། ཨ་ནི་མི་དགེ་10་སྤོང་གི་ཚུལ་ཁྲིམས་ཡོད་ན། ཨ་ནི་སོ་སོའི་རྒྱུད་ལ་ད་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་ཡོད་དེ་རེད་ཟེར་བ། ད་དེ་ཡང་ཅིག་རྟོགས་པའི་བསྟན་པ་རེད་བ། རྟོགས་པའི་ཡོན་ཏན་དེ་གལ་ཆེ་གི་མ་རེད་ཟེར་བ། ད་རྟོགས་པའི་ཡོན་ཏན་འགྲོ་ཆེ། རྟོགས་པའི་ཆོས་སྐོར་དེ་གལ་ཆེ་གི་མ་རེད་ཟེར་བ། དེ་ག་ནང་བཞིན་ང་རང་རྒྱུད་ལ་ཅིག་ད་གཟུངས་སྔགས་བགྲང་ཡ་ཤེས་རབ་སྙིང་པོ་འདོན་ཡ་འདི་ཚོ་གང་ག་ཨ་ནི་སངས་རྒྱས་ཀྱི་བསྟན་པ་ལུང་གི་བསྟན་པ་ལུང་རྟོགས་གཉིས་ཀའི་བསྟན་པའི་ང་རང་ཚོ་རྒྱུད་ལ་ཡོད་རེད། ད་འདི་ལ་དངོས་གནས་དྲང་དད་པ་ཡིད་ཆེས་དང་མོས་གུས་ཉམས་ལེན་བྱེད་པ་ཡིན་ན། ཨ་ནི་ཅིག་ལུང་རྟོགས་ཀྱི་བསྟན་པ་སངས་རྒྱས་བསྟན་པ་ཟེར་མཁན་ཕར་ཚུར་ཕར་ཅིག་བཙལ་ག་དང་འདི་འགྲོ་དགོས་གལ་ཡོད་མ་རེད་ཟེར་བ། ཁུངས་དེ་དང་བཅས་ཀྱི་མཁས་མཆོག་དབྱིག་གཉེན་གྱིས། སྟོན་པའི་དམ་ཆོས་རྣམ་གཉིས་ལུང་དང་རྟོགས་པའི་བདག་ཉིད་དོ་ཟེར་བ། ལུང་ཟེར་ན་སངས་རྒྱས་ཀྱི་གསུང་རེད་བ། ང་རང་རྒྱུད་ལ་གཟུངས་སྔགས་བགྲང་ཡ་དང་འདོན་ཡ་འདུག་བ། བསྟན་པ་ཟེར་མཁན་ལུང་དང་རྟོགས་པ་ཟེར་མཁན་དེ་ང་རང་ཚོ་རྒྱུད་ལ་ད་བྱང་ཆུབ་སེམས་དཔའི་སྡོམ་པ་དང་ཨ་ནི་འདི་ཚོ་མང་པོ་ཡོང་ཐུབ་བ། འོ་འདི་ཚོ་རེད་ཟེར་བ། ད་འདི་ནས་ཀྱི་རྩ་ལྟུང་18་ཁ་སང་གྲུབ་པ་ཟེར་བ། རྩ་ལྟུང་18་ཚོ་རྣམ་པ་ཚོ་ད་མ་འདུག་སེ་མ་ཞིབ་འཇུག་འདྲ་བྱེད། ཨ་ ཨ་ནི་སོ་སོ་ལ་ཉེས་པ་འགོས་དང་མ་འགོས་ཨ་ནི་ཞིབ་འཇུག་ཉིན་རེ་ཉིན་རེ་གནང་ཡས་དེ་དཔེ་གལ་ཆེན་པོ་རེད། ད་ཉེས་བྱས་ཞེ་དྲུག་ཟེར་བ་ཉེས་པ། ང་རང་ཚོ་ཉེས་པ་ཉེས་པ་ཟེར་དུས་སྒང་ལ་ཆོས་དང་སྐད་ཆ་ཁས་མ་བཤད་ན་ཡིན་ན་ང་རང་ཚོ་ཆོས་ཀྱི་རྣམ་གཞག་ཁས་མ་ལེན་ཡིན་ན་མིའི་སྤྱི་ཚོགས་ནང་ལ་ད་ཅིག་རྐུ་མ་རྐུ་ཡ་མི་བསད་ཡ་རྫུན་རྒྱག་ཉེས་པ་ཅིག་ཡོང་འདུག་ཨ། དེ་ཉེས་པ་དེ་ཁོ་མིའི་སྤྱི་ཚོགས་ནང་ལ་སྡུག་ག་ཆགས་ཀྱི་འདུག་ཨ་ཟེར་བ། དེ་ག་ནང་བཞིན་ང་རང་ཆོས་ཁས་ལེན་གྱི་ཡོད་དབང་དུ་བྱས་པ་ན་དེ་འདྲའི་ཉེས་པ་དེ་སྤྱི་ཚོགས་ནང་ལ་སྡུག་ག་ཡིན་པ་མ་ཟད་ང་རང་རྒྱུད་ལ་རྟོགས་པའི་ཡོན་ཏན་སྐྱེ་ཡ་ལ་ཡང་ཁོ་སྐྱོན་རྒྱག་གི་རེད། དེ་འདྲའི་ཉེས་པ་དེ་ཨ་ནི་ག་དུས་ཡིན་ནའི་གི་ད་མ་འགོས་པ་གནང་དགོས་ཀྱི་རེད། ད་དེ་ནས་ཉེས་བྱས་ཞེ་དྲུག་ཉེས་བྱས་དང་པོ་དེ། དཀོན་མཆོག་གསུམ་གང་རུང་བ་དང་ཨ་ནི་ལུས་ཀྱི་ཕྱག་བྱས་ངག་གི་ཕྱག་ཡིད་ཀྱི་ཕྱག་སྒོ་གསུམ་གྱི་མཆོད་པ་མ་བྱས་པ། དངོས་གནས་བྱས་ན་ང་རང་ཚོ་ད་དཀོན་མཆོག་གསུམ་ཁས་ལེན་ས་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་སོང་བ་ཡིན་ཙང་ཨ་ནི་ཉིན་ཞག་གཅིག་ལ་ཡང་ཨ་ནི་ཅིག་ཞོགས་ཀས་ཕྱག་འཚལ་ཡ། ཉིན་ཤས་ཉིན་ཨ་ནི་ཉིན་རེ་ཉིན་རེ་ཕྱག་འཚལ་དགོས་ཀྱི་རེད། དེ་འདྲའི་གི་ཉིན་ཞག་ཕྱག་མ་འཚལ་བ་དང་མཆོད་པ་མ་བྱས་པ་ཉི་མ་གཅིག་འདས་སོང་ན་ཨ་ནི་དཀོན་མཆོག་གསུམ་ལ་མ་མཆོད་པའི་ཨ་ནི་ཉེས་བྱས་སྐྱེ་གི་རེད་ཟེར། ད་ལྟ་མ་མཆོད་པ་ཟེར་མཁན་དེ་ཨ་ནི་ལུས་ངག་ཡིད་གསུམ་གྱི་མཆོད་པ། ཡན་ལག་བདུན་གྱི་ནང་དུ་ཕྱག་འཚལ་བ་དང་མཆོད་ཟེར་མཆོད་པ་དེ་རེད་ཟེར་བ། ཨ་ནི་དཔེར་ན་མཆོད་པ་དེ་ལ་ཡང་ཨ་ནི་གཅིག་ཕྱིའི་མཆོད་པ་ནང་གི་མཆོད་པ། ཕྱིའི་མཆོད་པ་ཡིན་ན་ང་རང་ཚོ་ད་ཅིག་ཕྱི་ལོགས་ལ་མར་ཤིང་ཏོག་འདྲ་བོ་ཉོས་ལམ་སང་ཡང་ཅིག་དཀོན་མཆོག་གསུམ་ལ་ཡང་ཕུལ་ཡ་དང་། ལམ་སང་འཁྱག་སྒམ་ནང་ལ་དགའ་རྟགས་སྒོ་བརྒྱབ། དེ་འདྲ་མ་ཡིན་པ་ཡང་དཀོན་མཆོག་གསུམ་ལ་ཕུལ་ཡ་འདི་འདྲས་བྱས་པ་ཡིན་ན་ཨ་ནི་ད་དགེ་རྩ་ཆེན་མོ་བསགས་དགོས་རེད་ཟེར་བ། དཔེར་ན་ཁྲོམ་ལ་འགྲོ་དུས་སྒང་ལ་མེ་ཏོག་དང་ཚོང་ཁང་དེ་ཟ་ཡ་འཐུང་ཡ་མཐོང་དུས་དེ་སོ་སོ་སེམས་ཀྱི་ཐོག་ནས་དངོས་གནས་དྲང་གནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཀོན་མཆོག་གསུམ་ལ་ཕུལ་ཡིན་བསམ་ནས་དེ་འདྲའི་ཀུན་སློང་བཞེས་པ་ཡིན་ན་ཨ་ནི་ཚོགས་རྒྱ་ཆེན་མོ་བསགས་ཀྱི་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་ཨ། ཡིན་གཅིག་མིན་གཅིག་པེ་ཤ་ཅིག་ཉོས་ནས་ཕུལ་དགོས་མེད་ཀུན་སློང་རེད་བ། ཀུན་སློང་ཡག་པོ་མེད་ན་དེ་འདྲའི་གི་བརྒྱ་འབུམ་སྤྲད་ཅ་ལག་གསེར་དངུལ་དེ་འདྲ་ཕུལ་ཡ་ཡིན་ན་ཀུན་སློང་ཡག་པོ་མེད་ན་ཚོགས་བསགས་ཡ་ཕར་བསགས་ནས་སྡིག་པ་བསགས་ཡ་དེ་འདྲའི་གི་གསུངས་འདུག་ཨ་ཟེར་བ། ད་དེ་ནས་གི་ད་དེ་ཚོ་མི་འདུག་དུས་ད་མཁྱེན་གྱི་རེད་ཟེར་ནས་ལས་སླ་པོ་རེད་བ། ད་གཉིས་པ་དེ་ལ་རང་ཉིད་འདོད་པ་ཆེ་བ། ཆོག་མི་ཤེས་པ། ཨ་ནི་གཞན་གྱི་ཕར་ཅིག་ནོར་ལ། དེ་བསྙེན་བཀུར་ཟེར་གཞན་གྱི་ནོར་ལ་ཆགས་པ་གསུམ། ད་དེ་ང་ཚོ་སྤྱི་ཚོགས་ནང་ན་ད་དཔེ་མི་སྲིད་པའི་ད་ཉེན་ཁ་ཚ་བོ་ཤོས་རེད་བ། རང་ཉིད་དཔེར་ན་འདོད་པ་ཆེ་བ་འདོད་ཆེན། དཔེར་ན་འདོད་པ་ཆེ་བ་དེ་སོ་སོ་ལ་ག་ཚོད་བྱུང་ན་ཡང་འདོད་པ་ཁེངས་རྒྱུ་མེད་རྒྱུ། དཔེར་ན་གཅིག་དགོས་ན་གཉིས། གཉིས་དགོས་ན་གསུམ། ད་དེ་འདྲས་ཀྱི་ཉིན་རེ་ཉིན་རེ་གི་སོ་སོའི་མི་ཚེ་ནང་ལ་བེད་སྤྱོད་བཏང་ཡ་འགྲིག་གི་ཡོད་ན་ཡང་དེ་ལས་མང་ང་སོ་སོ་འདོད་རྔམ་ཆེ་ཡོང་འདུག་ཨ། འོ་དེ་འདྲས་དེ་འདོད་པ་ཆེ་བ། ད་དེ་འདྲས་ཀྱི་ལོག་སྤྱོད་དེ་ལ་ཨ་ནི་འདོད་པ་ཆུང་བ། ད་ང་རང་ཚོ་ལ་ང་ལ་འདི་ག་བྱུང་ན་འགྲིག་གི་འདུག་ཨ་བསམ་ནས་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ད་ཅིག་བྱང་ཆུབ་སེམས་དཔའི་གི་ཉམས་ལེན་འགྲོ་གི་རེད། ཨ་ནི་ཆོག་མི་ཤེས་པ། ཆོག་མི་ཤེས་པ་ཟེར་དངོས་གནས་དྲང་བས་ན་ད་ཉན་ཐོས་དུ་ནི་ཟས་ངོ་ཙམ་གྱིས་ཆོག་པ་སོ་སོ་ཅིག་མ་འཁྱགས། དུག་ལོག་ཡིན་ན་མ་འཁྱགས། ཨ་ནི་གྲོད་ཁོག་ཡིན་ན་མ་ལྟོགས། ཟ་ཡ་འཐུང་ཡ་བྱུང་ན་འགྲིག་གོ་རེད། ད་དེ་ང་རང་ཚོ་འགྲིག་གོ་མ་རེད་ཟེར་བ། ཟ་ཁང་ཚིག་རེ་ཚིག་ཚད་ཁ་ལག་ཞིམ་རེ་ཞིམ་ཚད། ད་ཁ་ལག་ཟ་བའི་སྐབས་ལ་ཨ་ནི་ཕ་གི་ཅིག་སྡིག་པ་ཡོད་མེད་དང་འདི་སྐད་ཆ་ཡོད་མ་རེད། ད་དེ་ག་ཆོག་མི་ཤེས་པ་རེད་བ། ཆོག་མི་ཤེས་པ་བྱེད། ད་འདི་འདྲའི་གི་ཕར་ཉེས་པ་དེ་སྤངས་ནས་ཨ་ནི་ཆོག་ཤེས་པ། ད་དངོས་གནས་དྲང་གནས་ང་རང་ཚོ་འདི་ག་བྱུང་ན་འགྲིག་གི་འདུག་ཨ་བསམ་ནས་ཀུན་སློང་ཆོག་ཤེས་པ་བྱེད་དགོས་རེད་ཟེར་བ། ཨ་ནི་གཞན་གྱི་བསྙེན་བཀུར་ལ་ཆགས་པ། གཞན་གྱི་ཅིག་ཅ་ལག་འདི་འདྲ་ཡོད་ན་དེ་འདྲ་ང་ལ་བྱུང་ན་ང་ལ་བྱུང་ན། བྱང་ཆུབ་སེམས་དཔའ་དེ་ཚོ་གིས་དུས་དང་རྣམ་པ་ཀུན་ཏུ་ང་ལ་དགོས་ཡ་མི་འདུག་ཀུན་སློང་མ་གཏོགས་ཅིག་ང་ལ་དགོས་ཡ་འདུག་ཀུན་སློང་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། དེ་འདྲའི་ཡོང་བ་ཟེར་ཏེ་ད་དེ་ནས་འགོག་དགོས་རེད། ག་རེ་ཟེར་ན་འདོད་པ་ཆེ་བ་འགོག་ཆོག་མི་ཤེས་པ་འགོག་གཞན་གྱི་བསྙེན་བཀུར་ལ་ཆགས་པ་ལ་ཨ་ནི་འགོག་དགོས་རེད། དེ་མི་འགོག་ན་ཨ་ནི་འདོད་པའི་རྗེས་སུ་འཇུག་པའི་ཉེས་བྱས་སྐྱེ་དགོས་རེད། སེམས་དེ་ག་དུས་ཡིན་ན་གི་འདོད་པ་ཆེ་བའི་རྗེས་སུ་ཨ་ནི་ཆོག་མི་ཤེས་པའི་རྗེས་སུ་གཞན་གྱི་བསྙེན་བཀུར་ལ་ཆགས་པའི་རྗེས་སུ་འགྲོ་གི་འདུག་ཨ། ད་འཛམ་བུ་གླིང་ནང་ན་ད་འདོད་པ་ཆེ་བ་དང་ཆོག་མི་ཤེས་པའི་རྐྱེན་གྱིས་དམག་རྒྱག་ཡ་དེ་ཚོ་ཡང་ཨ་ནི་གཞན་གྱི་སོ་སོ་རྒྱལ་ཁབ་ཡག་ཐག་ཆོད་ཡིན་ན་མིའི་རྒྱལ་ཁབ་ལ་དམག་རྒྱབ་རྒྱལ་ཁབ་ཟ་འདོད་དེ་འདྲས་ཀྱི་ད་དེ་ཉེན་ཁ་དཔེ་ཆེན་པོ་རེད་ཟེར་བ། ད་འདི་ནས་གསུམ་པ་འདི་ལ། བྱང་སེམས་ཀྱི་བསླབ་པ་རྒན་པ་ཡོན་ཏན་དང་བཀུར་བ་མི་དགོས་ན། བཀུར་སྟི་སོགས་ལ་མ་གུས་པ་དང་བསླབ་པ་རྒན་པ་ལ་གུས་པར་མི་བྱེད་པའི་ཉེས་བྱས། ད་རྩ་བའི་གི་ང་རང་ཚོ་སྤྱིར་བཏང་བྱས་ན་ཨ་ནི་རྒན་པ་ཟེར་དུས་སྒང་ལ་ཅིག་ལོ་གི་ཆ་ནས་རྒན་པ་བརྩི་སྟངས་གཅིག་ཨ་ནི་ཡང་ཅིག་ཡོན་ཏན་ཆ་ནས་རྒན་པ་གཅིག་གཉིས་འདི་འདྲ་བཞག་གི་འདུག་ཨ་ཟེར་བ། ད་སྐབས་འདིར་ཨ་ནི་བསླབ་པ་རྒན་པ་ལ་མ་གུས་པ་ཟེར་མཁན་དེ་ཨ་ནི་ཡོན་ཏན་གྱི་ཆ་ནས། ཡོན་ཏན་གྱི་ཆ་ནས། དཔེར་ན། བྱང་ཆུབ་སེམས་དཔའ། དེ་རིང་བྱང་ཆུབ་སེམས་སྐྱེ་མཁན་ཅིག་དང་། ཨ་ནི་ཅིག་ཁ་སང་བྱང་ཆུབ་སེམས་སྐྱེ་མཁན་ཅིག་བྱང་ཆུབ་སེམས་དཔའ་གཉིས་ཡོད་ན། ཨ་ནི་དེ་རིང་བྱང་ཆུབ་སེམས་སྐྱེ་མཁན་དེ་གིས་ད། ཁ་སང་བྱང་ཆུབ་སེམས་སྐྱེ་མཁན་གང་ཟག་དེ་ལ་རྒན་པ་བྱས་ནས་ཁོ་བསླབ་པ་རྒན་པ་རེད་བ། ཨ་ནི་ཁོ་ལ་གུས་པ་དང་ཨ་ནི་བཀུར་བ་འོས་དགོས་རེད་ཟེར་བ། འདི་མ་བྱས་ན་ཨ་ནི་ད་ཅིག་ག་རེ་ཟེར། བསླབ་པ་རྒན་པ་ལ་མ་གུས་པའི་ཉེས་པ་སྐྱེ་དགོས་རེད། ད་ང་རང་ནམ་རྒྱུན་སྤྱི་ཚོགས་ནང་ལ་ཨ་ནི་ལོ་རྒན་པ་དེ་འདྲ་ཡོང་འདུག་བ། ད་དེ་ལོ་རྒན་པ་ལ་དངོས་གནས་དྲང་གནས་ཁོ་བཟང་སྤྱོད་ཐོག་ནས་རོ། སྤྱི་ཚོགས་ཀྱི་བཟང་སྤྱོད་ཐོག་ནས་ཡང་རྒན་པ་བརྩི་ཡ་ཅིག་ཡོང་འདུག་བ། ད་དེ་འདྲས་ཀྱི་ད་སྐབས་འདིར་ཨ་ནི་ཅིག་བྱང་ཆུབ་སེམས་དཔའི་ཨ་ནི་ཅིག་བསླབ་པ་རྒན་པ་ལ་ཡོན་ཏན་བྱང་ཆུབ་སེམས་དངོས་ལ་སྐྱེ་བ་ལ་རྒན་པ་བརྩི་ཡ། ད་སོ་ཐར་སྡོམ་པ་ཡིན་ན་ནི་ད་སྡོམ་པ་དེ་ཁོ་དངོས་ལ་ཐོབ་པ་ལ་རྒན་པ་བརྩི་ཡ། དེ་འདྲས་ཀྱི་རྒན་གཞོན་གོ་རིམ་ཟེར་མཁན་དེ་ཨ་ནི་སྤྱི་ཚོགས་ནང་ལ་མིའི་སྤྱི་ཚོགས་ནང་ལ་མི་ལྟ་སྟངས་དང་སོ་སོ་གི་ད་ཅིག་མཐོང་ཚུལ་ལ་དཔེ་མི་སྲིད་གལ་ཆེན་པོ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་ཨ་ནི་མཐུན་པ་སྤུན་བཞི་རྒན་གཞོན་གོ་རིམ་བྱས་ནས་འདི་འདྲས་ཀྱི་ད་ལོ་རྒྱུས་མང་པོ་འདུག་ཨ། འོ་དེ་གསུངས་ནོ། རྩ་བའི་གི་ང་རང་སྤྱི་ཚོགས་ནང་ལ་ཨ་ནི་ཕ་མ་ལ་ཅིག་གུས་ཞབས་བྱེད་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་བ། རྩ་བའི་གི་ད་འདི་དེ་གང་གས་ཀྱི་ད་གནང་དགོས་རེད། རྩ་བའི་གི་ང་རང་སྤྱི་ཚོགས་ནང་ལ་ཅིག་སྣང་བ་འགྲོ་བ་བྱུང་ན་ཨ་ནི་ཁོ་ལ་བརྩི་བཀུར་ཞུ་ཡ་དེ་གུས་ཞབས་བྱེད་པ། སྣང་བ་མ་འགྲོ་ན་ཨ་ནི་ཕར་ཕྱོགས་བྱེད་མཁན་དེ་ལ་མགོ་བཀག་ནས་དེ་བྱེད་དགོས་མ་རེད། ཁོ་ཅི་ཅི་རེད། ཁོ་སྐྱོན་མང་པོ་བརྗོད་ནས་སོ་སོ་སྐྱོན་དེ་ངོས་མ་འཛིན་བྱས་མིའི་སྐྱོན་མང་པོ་བརྗོད་ནས་བྱེད་དགོས་མ་རེད། འདི་བྱེད་དགོས་མ་རེད། འདི་འདྲའི་སྤྱི་ཚོགས་ནང་ཡོང་བསྡད་དགོས་རེད་ཟེར་བ། ད་དེ་ཚོ་དེ་བསམ་བློ་བཏང་ཆོག་ཅིག་རེད་ཟེར་བ་རོ། ད་དེ་ཉམས་ལེན་དེ་གནང་ཡ་བྱེད། ད་དེ་ནས་ཀྱི་བཞི་པ་དེ་རེད་བ། གཞན་གྱིས་རང་ལ་དྲང་པོར་སྨྲ་ཞིང་དགའ་བར་བྱེད་ཅིང་། ཨ་ནི་དོན་དྲི་བ་ལ་ཁོང་ཁྲོ་ཞིང་ལེ་ལོའི་དབང་གིས་རྗེས་སུ་མཐུན་པའི་ལན་མི་འདེབས་པ། དྲི་བ་རྣམས་ལན་མི་འདེབས་པའི་ཉེས་བྱས། དཔེར་ན་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ལ་ཨ་ནི་གཞན་གང་ཟག་ཅིག་གིས་ཨ་ནི་དཔེ་ཅིག་གནས་ཚུལ། ད་ཆོས་ཀྱི་གནས་ཚུལ་རེད། ག་རེ་གནས་ཚུལ་ཡིན་ན་ཕར་དྲང་པོ་ཅིག་ཕར་སྨྲ་བྱས། ཨ་ནི་བྱང་ཆུབ་སེམས་དཔའ་ཡང་དངོས་གནས་དྲང་གནས་ཅིག་ད་སོ་སོ་དགའ་བ་འདྲ་བོ་སྐྱེས། ད་ཕར་ཕྱོགས་དེ་གི་མི་དེ་གིས་ད་བྱང་ཆུབ་སེམས་དཔའ་ལ་དཔེ་དེ་དོན་ལ་དྲི་བ་དྲིས་ནས་ཨ་ནི་བྱང་ཆུབ་སེམས་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར། ཨ་ནི་ཆོས་ཀྱི་ཉམས་ལེན་དཀོན་མཆོག་གསུམ་གྱི་འགྲོ་སྟངས་ག་རེ་ད་ཅིག་དྲི་ཡ་ཡོང་བ་རེད། འདི་འདྲའི་དྲི་དུས་སྒང་ལ་ཨ་ནི་དེ་འདྲའི་བྱང་ཆུབ་སེམས་དཔའ་དེ་གིས་ཨ་ནི་ཁོང་ཁྲོ་དང་ལེ་ལོའི་དབང་གིས་རྗེས་སུ་མཐུན་པའི་ལན་མ་བརྒྱབ་ནས་ཁོས་དྲི་ཡ་དེ་དཀོན་མཆོག་གསུམ་དང་བྱང་ཆུབ་སེམས་ཀྱི་ཉམས་ལེན་ཐོག་ལ་ཕར་འདུག་དྲི་བ་ཡིན་ན་ཨ་ནི་རྗེས་སུ་མཐུན་པའི་ལན་མ་འདེབས་ན་ཨ་ནི་དྲི་བ་རྣམས་ལ་ལན་མི་འདེབས་པའི་ཉེས་བྱས། ད་འདི་ཉེས་བྱས་ཤིག་རེད་ཟེར་བ། ད་འདི་ང་རང་སྤྱི་ཚོགས་ནང་ཡོང་གི་རེད་བ། ཕར་ལ་བསྟོད་ན་དགའ་གི་རེད། ད་ཕར་དྲི་བ་འདྲ་བོ་དྲི་བ་ཡིན་ན་ད་ངའི་ཡོན་ཏན་དེ་ཁོ་ལ་བཤད་འགྲོ་གི་རེད་བསམ་ནས་ད་ང་རྒྱལ་དེ་ཁེངས་པ་རེད་བ། ད་འདི་ཁེངས་པའི་དབང་གིས་ལན་མ་བཏབ་ནས་ང་ཧ་གོ་མེད། འདི་འདྲའི་སྤྱི་ཚོགས་ནང་ཡོང་བསྡད་ཡོད་རེད། རེད་བ། ཡོང་བསྡད་ཡོད་རེད། དཔེར་ན་ང་ཚོ་དཔེ་ཆ་ཁྲིད་པའི་སྐབས་ལ་འདི་འདྲའི་ད་བོད་ལ་ཡོད་རེད་ལབ་ར། ཨ་ནི་དཔེ་ཆ་ཁྲིད་དགེ་རྒན་ཁ་ཤས་ཀྱིས་ད་ཁོ་རང་མཚན་འདོན་ཆེན་མོ་ཡོད་དུས་ཨ་ནི་ངས་ཅིག་བཤད་ཡ་འདུག་ཁོ་ལ་ལབ་ན་ཁོ་བཤད་འགྲོ་གི་རེད་བསམ་ནས་ད་དེ་འདྲའི་གི་ད་ཡོང་སྲིད་གི་རེད་བ། ཀུན་སློང་འོ་དེ་འདྲ་ཡིན་ཟེར་བ། འོ་ཅེ་ད་དེ་ང་ཚོ་སྤྱི་ཚོགས་ནང་ལ་ནམ་རྒྱུན་ད་དེ་འདྲའི་གནས་ཚུལ་ཏན་ཏན་ཡོང་བསྡད་ཀྱི་རེད་བ་ཟེར་བ། ད་ང་རང་ཚོ་ནམ་རྒྱུན་སྐད་ཆ་དྲི་དུས་སྒང་ལ་ཕར་ཁ་གསལ་དྭངས་གསལ་ཕར་ཡོད་བསྡད་པ་གསུངས་བཞག་ན། མི་དགའ་ན་ཆོས་རེད་ཟེར་ན་ཕར་ཕྱོགས་དགའ་གི་རེད་བ། ལན་ཐེབས་ན་མ་ཐེབས་ན། རྩ་བའི་གི་ཡང་ནང་གི་གསང་བ་འདི་འདྲ་བཤད་ན་ཡང་ལྕགས་སྲིན་པོ་ཡོད་རེད་ཟེར་བ། ད་འདི་ནས་ཀྱི་ལྔ་པ་འདི་ལ། གཞན་གྱིས་ཟས་གོས་སོགས་ཀྱིས་མགྲོན་དུ་བོས་པ་ལས་ང་རྒྱལ་ཆེ། ཀུན་སློང་ང་རྒྱལ་ཆེ། མནར་སེམས་པའི་ཁོང་ཁྲོའི་ལེ་ལོའི་དབང་གིས་མི་འགྲོ་ན་མགྲོན་དུ་བོས་པས་བདག་གིར་མི་བྱེད་པའི་ཉེས་བྱས། དཔེར་ན། ཨ་ནི་བྱང་ཆུབ་སེམས་དཔའ་གཅིག་ལ་ཨ་ནི་གཞན་གཅིག་གིས་ད་དེ་རིང་ངས་ཨ་ནི་ཅིག་ཟས་ཟེར་བ། ཟས་ཁ་ལག་ཟས་གོས་ལ་སོགས་པ་ཨ་ནི་འདི་ཚོ་ཕུལ་ཡ་ཡོད། ད་མགྲོན་དུ་བོས་ནས་མགྲོན་དུ་བོས་པ་བྱས། ཨ་ནི་བྱང་ཆུབ་སེམས་དཔའི་ད་དེ་ཅིག་ད་འོ་ད་ང་ལ་མགྲོན་ལ་ཁོ་ཁ་ལག་སྟེར་དུས་ག་ལ་ང་ཡང་ཞི་བའི་ཅིག་མིན་འགྲོ་བསམ་ནས་དེ་འདྲའི་ང་རྒྱལ་དང་མནར་སེམས་ཁོང་ཁྲོའི་དབང་གིས་ཁོང་ཁྲོ་དང་ལེ་ལོའི་དབང་གིས་ད་ཕར་མ་འགྲོ་བ་ཡིན་ན་ཨ་ནི་མགྲོན་དུ་བོས་པས་བདག་གིར་མ་བྱས་པའི་ཉེས་བྱས་སོ། དངོས་གནས་བྱས་ན་སེམས་ཅན་གྱི་གཞན་དོན་དུ་ཨ་ནི་མགྲོན་དུ་བོས་ན་ཡང་ཕར་འགྲོ་དགོས་པར་ཟེར་བ། ད་འདི་ལ་ཡང་རྟེན་གྱི་སྒོ་ནས་ཉེས་པ་མེད་པ། ད་ལྟ་བྱང་ཆུབ་གཞུང་ལམ་ནང་ལ་རྟེན་གྱི་སྒོ་ནས་ཉེས་པ་མེད་པ་དེ་མགྲོན་དུ་བོས་ན་ཡང་ད་འོ་ད་འདི་ཐག་རིང་པོ་ཞིག་འདུག་ཁྱོད་འགྲོ་ས་ཐག་རིང་པོ་འདུག་ཟེར་ཡིན་དང་། ཨ་ནི་ཡང་ཕར་ཕྱོགས་ལ་མགྲོན་ལ་བོས་ས་ཁ་ལག་བཏང་ས་དེ་འདྲའི་དེ་ལ་ཅིག་ས་ཆ་དེ་ལ་ཡང་ཅིག་དེ་ལྕགས་སྲིན་མོ་འདུག་ད་དེ་འདྲའི་རྐྱེན་པས་ང་ཡོང་ཐུབ་ཀྱི་མ་རེད། ང་ན་གི་འདུག་ཟེར་ལབ་ན་ཨ་ནི་བྱང་ཆུབ་སེམས་དཔའ་ལ་ཡང་ཉེས་པ་འབྱུང་གི་མ་རེད། ཉེས་མེད་རེད། Okay. ད་དེ་ནས་དྲུག་པ་དེ། སྦྱིན་བདག་གིས་གསེར་དངུལ་སོགས་ནོར་སྣ་ཚོགས་ཕུལ་བ་ལ་མནར་སེམས་པའི་ཁོང་ཁྲོ་དང་ལེ་ལོའི་དབང་གིས་མི་ལེན་ན་ཨ་ནི་གསེར་ལ་མི་ལེན་པའི་ཉེས་བྱས། དཔེར་ན་བྱང་ཆུབ་སེམས་དཔའ། ད་ད་ལྟ་འདི་གཙོ་བོ་དེ་ཨ་ནི་བྱང་ཆུབ་སེམས་དཔའ་ཡིན་གྱི་དགེ་སློང་ཡིན་མཁན་ཅིག་ལ་ཨ་ནི་སྦྱིན་བདག་གིས་གསེར་ལ་སོགས་པ་དེ་འདྲའི་སྣ་ཚོགས་ཕུལ་བ་བྱས། ད་དགེ་སློང་ཡིན་པ་ཡིན་ཙང་ཁོ་གསེར་དང་དངུལ་དང་དེ་འདྲའི་རེག་ཡ་ལ་ལྟུང་བ་ཡོད་རེད་ཟེར་བ། ཨ་ནི་མནར་སེམས་དང་ཁོང་ཁྲོའི་ལེ་ལོའི་དབང་གིས་ཀུན་སློང་དེ་འདྲའི་གིས་མི་ལེན་པ་ཡིན་ན། ཨ་ནི་གསེར་ལ་སོགས་པའི་མི་ལེན་པའི་ཉེས་བྱས་ཟེར་བ། ད་བྱང་ཆུབ་སེམས་དཔའ་ལ་བྱང་ཆུབ་སེམས་དཔའ་ལ་གནང་བ་ཡིན་ཙང་ཁོ་སེམས་ཅན་གྱི་གཞན་དོན་ཆེད་དུ་ཨ་ནི་གཞན་དོན་གྱི་ཆེད་དུ་ཨ་ནི་གསེར་དེ་ཚོ་ལེན་བྱེད། ཨ་ནི་སོ་སོ་ཡང་བདག་གིར་མ་ད་ངས་འདི་བསད་ད་ང་ལ་ཐོབ་སོང་དེ་འདྲའི་ཀུན་སློང་མ་ཡིན་པ་བྱས། ཨ་ནི་ཅིག་མཆོག་གསུམ་ལ་ཡང་བསྔོ་ཡ། དཀོན་མཆོག་གསུམ་ལ་ཡང་བསྔོ་ཡ་ལ་སོགས་པ་དང་། ཨ་ནི་ཅིག་མི་སྐྱོ་བོ་ལ་སྦྱིན་པ་གཏོང་དགོས་དེ་འདྲའི་ཀུན་སློང་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའི་བཞེས་དགོས་ཡ་དེ་འདྲ་ཡོང་གི་རེད། དཔེར་ན་ད་ལྟ་ཐའི་ལེན་དང་འབར་མ་དེ་འདྲ་ལ་ཨ་ནི་འདུལ་བའི་གི་ཕྱག་ལེན། ཨ་ནི་དགེ་འདུན་པ་དང་དགེ་སློང་དེ་ཚོ་པ་ཅིག་སྦྱིན་བདག་གི་གསེར་དང་དེ་འདྲའི་ཕུལ་དུས་སྒང་ལ་ཨ་ནི་ལག་པ་ཆག་གི་མི་འདུག་ཨ། ཁོང་ཚོ་རས་འདྲ་བོ་ཅིག་ཨ་ནི་རས་འདྲ་བོ་ཅིག་མར་བཞག་རས་དེ་སྒང་ལ་ཨ་ནི་སྦྱིན་བདག་གི་ད་གཙོ་བོ་འདྲ་བོ་ད་སྐྱེ་དམན་ལ་མི་ཁོ་དགག་བྱ་ཡོང་ཙང་ཨ་ནི་སྐྱེ་དམན་གསེར་ཕུལ་མཁན་དེ་གི་དེ་གསེར་དེ་བཞག་ཨ་ནི་རས་ནང་མར་བཏུམ། ཨ་ནི་དེ་འདྲའི་ཅིག་མ་གཏོགས་ཅིག་གཅིག་གིས་གཅིག་གི་ལག་པ་སྦྱིན་པ་བྱས་ནས་ཉར་བ་ཡིན་ན་ཨ་ནི་དགེ་སློང་ལ་ལྟུང་བ་འགོག་ཡོང་གི་རེད་ཟེར་བ། ཨ་ནི་གཙོ་བོ་དེ་བྱང་ཆུབ་སེམས་དཔའི་གི་གསེར་མ་ལེན་ན་ཉེས་བྱས་ཡོད་རེད་ཟེར་བ། ཉེས་བྱས་ལེན་དགོས་རེད། གང་ཡིན་ཟེར་ན་ཕ་གིའི་ཕུལ་མཁན་དེ་བསོད་ནམས་བསགས་དགོས་རེད་བ། མ་ལེན་ན་ཕ་གིའི་བསོད་ནམས་བསགས་ཡས་དེ་འགག་འགྲོ་གི་རེད། བསོད་ནམས་བསགས་ཡས་ཞིག་དང་འགག་འགྲོ་གི་རེད། དེ་མ་འགག་པའི་ཆེད་དུ་གསེར་དངུལ་ལ་སོགས་པ་བྱང་ཆུབ་སེམས་དཔའི་བཞེས་དགོས་རེད། མ་བཞེས་ན་ཉེས་བྱས་རེད་ཟེར་བ། ད་ཁ་སང་དྲི་བ་ཅིག་ཡོད་བ། གསེར་དངུལ་དང་། འོ་དེ་དྲི་བ་དེ་འདི་ལ་མཐུད་པ་ཡིན་ཟེར་བ། ད་ཁ་སང་དྲི་བ་གཅིག་ནང་ལ་ཨ་ནི་ཅིག་ཚོང་བརྒྱབ་ནས་ཅ་ལག་དེ་འདྲ་ཡ་བྱང་ཆུབ་སེམས་དཔའ་ལ་ཕུལ་ཡ། ཨ་ནི་ག་རེ་ཡང་མ་བ་ཕྱུགས་དེ་ཤ་དེ་འདྲའི་སྐོར་ཞིག་འདུག་བ་ཟེར་བ། ད་དེ་ཚོ་གང་ག་ད་གཙོ་བོ་ནི་མི་ཀུན་སློང་རང་ལས་ཀྱི་རེད་ཟེར་བ། Yep. ད་འདི་ནས་ཀྱི་བདུན་པ་དེ་ལ་བྱང་ཆུབ་སེམས་དཔའི་གི་ཨ་ནི་ག་རེ། གཞན་ཆོས་འདོད་པ་རྣམས་ལ་ཨ་ནི་ཆོས་འདོད་པ་རྣམས་ལ་བརྣབ་སེམས་དང་ཁོང་ཁྲོ་ཕྲག་དོག་གི་ལེ་ལོ་གི་ཆོས་མི་སྦྱིན་ན་ཆོས་འདོད་པ་ལ་ཆོས་མི་སྦྱིན་པའི་ཉེས་བྱས། ད་ཡ་གི་གི་ང་ཚོ་ཁ་ཚ་ཡ་གི་རྩ་ལྟུང་གཉིས་པ་མ་རེད། ཆོས་མི་སྟེར་བའི་ཨ་ནི་རྩ་ལྟུང་དེ་དང་འདི་གཉིས་དེ་ཁ་ཁ་རེད། ཀུན་སློང་སྒོ་ནས་རེད་བ། ཡ་གི་དེ་ཨ་ནི་སེར་སྣའི་དབང་གིས་ཨ་ནི་ག་རེ། ནོར་མི་སྟེར་བ་དང་ཆོས་མི་སྟེར་བ་རེད། འདི་ད་ལྟ་ཀུན་སློང་དེ་ཨ་ནི་ག་རེ། ཁོང་ཁྲོ་དང་ཕྲག་དོག་དབང་གིས་ཨ་ནི་ཆོས་མི་སྦྱིན་པའི་ཉེས་བྱས་འདུག་བ། བྱས་ཙང་བྱང་ཆུབ་སེམས་དཔའ་རྣམས་ལ་ཨ་ནི་ང་ལ་ཆོས་གནང་རོགས་གྱིས། བྱང་ཆུབ་སེམས་དཔའི་གི་ཨ་ནི་དེ་ཅིག་ཀུན་སློང་འདི་འདྲའི་ཕྲག་དོག་དང་དེ་འདྲའི་དབང་གིས་ལེ་ལོ་དབང་གིས་ཆོས་མི་སྦྱིན་ན་ཨ་ནི་ཆོས་མི་སྦྱིན་པའི་ཉེས་བྱས་སྐྱེ་བ་རེད། ད་ཉེས་བྱས་བདུན་པོ་འདི་དགེ་བ་ཆོས་སྡུད་ཀྱི་སྦྱིན་པའི་མི་མཐུན་ཕྱོགས་ཟེར་བ་འོ་དེ་རེད་འདུག་ཟེར་བ། ད་འདི་ནས་ཀྱི་བརྒྱད་པ། ཉེས་བྱས་བརྒྱད་པ་དེ། མཚམས་མེད་བྱས་པ་མོ་རྩ་ལྟུང་བྱུང་བའི་ཚུལ་ཁྲིམས་འཆལ་བ་དེ་རྣམས་ལ་རྒྱུ་མཚན་དུ་བྱས་ནས་བརྣབ་སེམས་དང་ཁོང་ཁྲོའི་དབང་གིས་ལེ་ལོ་དབང་གིས་ཡལ་བར་དོར་ནས་ཁྱད་དུ་གསོད་པའི་ཚུལ་ཁྲིམས་རྣམས་ཡལ་བར་དོར་བའི་ཉེས་བྱས། ད་མཚམས་མེད་ལྔ་ཁ་སང་ངས་འགྲོ་ཡང་ཕ་ཟེར་བ་མ་ཟད་མཚམས་མེད་ལྔའམ་གདམ་ག་རེད། ཨ་ནི་རྩ་ལྟུང་བྱུང་བའི་ཚུལ་ཁྲིམས་འཆལ་བ། ཚུལ་ཁྲིམས་འཆལ་བ་ཟེར་དུས་སྒང་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡ་གི་རྩ་ལྟུང་ད་གང་ཡང་རུང་བ་ཞིག་དེ་འདྲས་བྱུང་བ་ན་ཨ་ནི་ཚུལ་ཁྲིམས་འཆལ་བ། དེ་འདྲའི་རྒྱུ་མཚན་བྱས་ད་ཕ་རོལ་པོས་དེ་འདྲའི་ཞིག་ཁོ་མཚམས་མེད་ལྔ་བྱུང་བ་རེད། ཁོ་ཨ་ནི་ག་རེ་བྱང་ཆུབ་སེམས་དཔའི་རྩ་ལྟུང་གི་ཚུལ་ཁྲིམས་འཆལ་བ་རེད། དེ་འདྲའི་རྒྱུ་མཚན་འདི་བྱས་ནས། རྒྱུ་མཚན་འདི་བྱས་ནས་ཨ་ནི་བརྣབ་སེམས་ཁོང་ཁྲོ་ཀུན་སློང་ལེ་ལོའི་དབང་གིས་ཕར་ཡལ་བར་དོར་ནས་ཁོ་ག་རེ་བྱས་ནས་བྱས་བསམ་ནས་རེད་བ། ཁོ་ལ་ཡ་བྱས་མ་ཁོ་ལ་རོགས་པ་མ་བྱས། ཁོ་མཚམས་མེད་བྱུང་བ་རེད། རྩ་ལྟུང་དང་། རྩ་ལྟུང་གི་ཁ་རྩ་ལྟུང་བྱུང་བའི་ཚུལ་འཆལ་དང་འགལ་བ་རེད། དེ་འདྲའི་བྱས་པ་ཡལ་བར་དོར་བ་ཡིན་ན། ཨ་ནི་ག་རེ། ཡལ་བར་དོར་བའི་ཨ་ནི་ཉེས་བྱས་བྱུང་གི་རེད། ད་དེ་འདྲའི་བྱེད་ཡ་མེད་པར་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཕར་ཕྱོགས་ལ་སྐྱོན་ག་ཚོད་ཡིན་ན་ཡང་ཨ་ནི་སྙིང་རྗེ་དང་དེ་འདྲའི་དབང་གིས་ཕར་གཞན་དོན་བྱེད་པ་མ་གཏོགས་ཅིག་ཁོ་ཨ་ནི་སྐྱོན་འདི་འདུག་ཁོ་ཡག་པོ་བྱེད་ཀྱི་མེད་འདི་འདྲའི་རྒྱུ་མཚན་བྱས་ནས་བྱང་ཆུབ་སེམས་དཔའ་གིས་ཕར་ཡལ་བར་དོར་བ་ཡིན་ན་ཨ་ནི་སེམས་བསྐྱེད་གཏོང་བའི་ཉེན་ཁ་ཡོད་རེད་ཟེར་བ། འོ་ལགས་སོ། ད་དེ་ནས་དགུ་པ་དེ་ལ། གཞན་གྱི་སེམས་བསྲུང་བའི་ཕྱིར་འདུལ་བའི་བསླབ་པ་རྣམས་ཉན་ཐོས་དང་བསླབ་པར་མི་སློབ་ན། ཨ་ནི་ཕ་རོལ་ག་རེ། ཕ་རོལ་དེ་ཕྱིར་བློ་མི་བྱེད་པའི་ཉེས་བྱས། ད་བྱང་ཆུབ་སེམས་དཔའ་དེ་ཚོ་གིས། རྩ་བའི་གི་ད་ལྟ་འདི་ད་བྱང་ཆུབ་སེམས་དཔའ་དགེ་སློང་ཡིན་པའི་དབང་དུ་བྱས་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་གྱི་དགེ་སློང་ཡིན་པའི་དབང་དུ་བྱས་ན་ཨ་ནི་གཞན་གྱི་སེམས་བསྲུང་བའི་ཆེད་དུ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ། ཨ་ནི་དབྱར་ཁ་དགེ་སློང་དེ་ཚོ་གང་ག་ལྷུང་བཟེད་ཁྱེར་ནས་ཨ་ནི་ཕར་བསོད་སྙོམས་ལ་ཕེབས་དུས་སྒང་ལ། ཨ་ནི་ད་ཞིང་ཁ་བཞག་ནས་འགྲོ་དགོས་པ་རེད། ད་ཞིང་ཁ་སྐྱེ་ཡོད་རེད། ཨ་ནི་མུ་སྟེགས་པ་དེ་ཚོ་ཁ་བཏང་དགོས་རེད་ད། ཨ་ནི་དགེ་སྦྱོང་གཽ་ཏ་མས་ཀྱིས། ཨ་ནི་ཉན་ཐོས་དེ་ཡག་པོ་མི་འདུག་ང་ཚོ་ཞིང་ཁ་གང་ག་བཅག་འགྲོ་གི་འདུག་ཨ་ནི་དེ་ནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད། ཨ་ནི་ཅིག་དབྱར་ཟླ་བ་གསུམ་པ་མཚམས་ལ་བསྡད་ཤོག་ཅེས་སྦྱིན་བདག་བཙལ་ནས། ད་དེ་འདྲའི་གི་ཁོ་ཕ་རོལ་པོའི་སེམས་བསྲུང་བ་རེད་བ། དཔེར་ན་ཕྱི་རོལ་མུ་སྟེགས་པ་དང་ཁ་བཏང་དུས་སྒང་ལ་ཨ་ནི་མ་དད་པ་དེ་ཚོ་ཕར་འདོར་ཡ། འོ་དེ་འདྲའི་ཆེད་དུ་ཨ་ནི་ཕར་སེམས་བསྲུང་ཡ་ཆེད་དུ། ཨ་ནི་དབྱར་ཟླ་བ་གསུམ་ཁས་བླངས་ཡ་དེ་འདྲ་ཡོང་གི་རེད་བ་ཟེར་བ། ཨ་ནི་དེ། དཔེར་ན་འདུལ་བ་ནས་བཤད་པའི་ཉན་ཐོས་རྣམས་ཀྱིས་ཨ་ནི་ཅིག་ཉན་ཐོས་འདི་ཚོ་གིས་ད་ལྟ་མ་གི་ང་ཚོ་འདི་བྱང་ཆུབ་གཞུང་ལམ་ནང་ན་ཨ་ནི་ཉན་ཐོས་ཀྱི་ཨ་ནི་ཅིག་ད་དགེ་སློང་འདི་ཚོ་གིས་ཨ་ནི་ཆང་མི་འཐུང་བ་ཆང་འཐུང་བ་སྤང་བ་དང་དུས་མིན་ཟས་ཟ་བ་སྤང་བ། ཨ་ནི་རྩྭ་བརྐོ་བ། དངོས་གནས་བྱས་ནས་དགེ་སློང་འདི་ཚོ་ཡིན་ན་ས་གི་རྩྭ་སོར་བཞི་ལ་བརྐོ་ཆོག་མ་རེད། ཉེས་པ་ཡོད་རེད། གཞན་སེམས་ཅན་ལ་གནོད་ཀྱི་རེད་བ། ཨ་ནི་མེ་ལ་རེག་པའི་ལྟུང་བ་ཟེར་ནས། དགེ་སློང་འདི་ཚོ་གིས་ཨ་ནི་མེ་ལ་རེག་ཆོག་མ་རེད། སོ་སོ་ལུས་དེ་དགེ་སློང་གི་སྡོམ་པའི་རྟེན་ཡིན་པ་རྩ་ཆེན་པོ་རེད་བ། འོ་དེ་འདྲས་དེ་ཉན་ཐོས་ནང་བཞིན་སློབ་པ་ནང་བཞིན་གྱིས་ཨ་ནི་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ཡིན་མཁན་དེ་འདྲས་དགེ་སློང་ཡིན་མཁན་ཡང་སློབ་དགོས་རེད། འདི་མི་སློབ་ན་ཨ་ནི་ཉེས་བྱས་ཡོད་རེད་ཟེར་བ། གང་ཡིན་ཟེར་ན། ཨ་ནི་ཁྱིམ་པ་རྣམས། མ་དད་པ་རྣམས་ཨ་ནི་པའི་དད་པ་བྱ་ཡག་དང་། སྔར་གྱི་ཨ་ནི་དད་པ་བྱས་པ་ནི་ཡང་གོང་དུ་འཕེལ་ཡ་ཆེད་དུ། ཨ་ནི་ཅིག་ཉན་ཐོས་ནང་བཞིན་སློབ་དགོས་སྐོར་དང་། མ་སློབ་ན་ཉེས་བྱས་ཡོད་རེད་འདི་ཡིན་རེད་ཟེར་བ། ད་འདི་ནང་ན་དཔེ་མི་སྲིད་མདོར་བསྡུས་རེད་ཟེར་བ། ད་འདི་གི་ཁུངས་གཏུགས་ས་རྗེ་རིན་པོ་ཆེས་མཛད་པའི་བྱང་ཆུབ་གཞུང་ལམ། རྩ་ཤེ་རྣམ་བཤད་འོ་འདི་ན་འདི་ཚོ་གསལ་བཞག་ཟེར་བ། ད་འདི་ནས་10་པ་འདི་ལ། འདུལ་བའི་བཅས་པ། ཨ་ནི་གོས་ཞབས་ཀྱུ་འཆང་བ་ལ་སོགས་པ་ས། ལྟུང་བྱེད་ཀྱི་ལྟུང་བ་ནི་བྱང་སེམས་ཀྱི་ཉན་ཐོས་བཞིན་དུ་སློབ་མི་དགོས་པ་ལས་དེ་དང་མཚུངས་པར་སློབ་ན་སེམས་ཅན་ལ་དོན་བྱ་བ་ཆུང་བའི་ཉེས་བྱས། དཔེར་ན་འདུལ་བའི་གི་བསླབ་བྱ་ནང་ན་ཨ་ནི་དགེ་སློང་འདི་ཚོ་ལ་ཨ་ནི་འཚོ་བའི་ཡོ་བྱད་13་ཟེར་མཁན་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གནང་རྒྱུ་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་དགེ་སློང་འདི་ཚོ་ལྷུང་བཟེད་འདི་ཚོ་གསེར་དང་དངུལ་དང་འདི་འདྲས་ཁྱེར་ཆོག་གི་མ་རེད། ལྕགས་ས་གི་བཟོ་ཡོད་ནག་པོ་འདི་འདྲས། དེ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་གསེར་དང་དངུལ་ཁྱེར་བ་ན་ཆགས་པ་སྐྱེ་ཡ་ཉེན་ཁ་ཡོད་རེད་ཟེར་བ། འདོད་པ་ཆུང་བ། ཨ་ནི་ཆོག་ཤེས་པ། དེ་འདྲས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀག་ཡོད་རེད། དེ་འདྲས་གང་ཁྱེར་ཆོག་མ་རེད། ཐ་ན་ཆོས་གོས་སྣམ་སྦྱར་གང་ག་མར་བྲལ་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་ཡོད་སྣམ་སྦྱར་འདི་ཚོ་གང་ག་མར་ཚེམ་བུ་པ་ལེབ་ལེབ་དེ་བྲལ་ནས་མར། འདི་ཚོ་གང་ག་ག་རེ། ཆགས་སེམས་སྤང་ཡ། ཡག་པོ་འདི་འདྲས་ཡིན་ན་ཡང་དགེ་སློང་སྤྱོད་པ་ངན་པ་འདི་འདྲས་མར་བཙོང་ཡ་ཉེན་ཁ་ཡོད་རེད་བ། ད་བྲལ་ནས་མར་ཚར་ད་ཨ་ནི་ཕར་ཕྱོགས་ལ་བཙོང་ན་ཉོ་མཁན་རག་གི་མ་རེད། ཁོ་དུམ་བུ་དུམ་བུ་དུམ་བུ་རེད་བ། དེ་འདྲས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མི་གཅིག་ཐབས་ལམ་དེ་འདྲས་གནང་ཡོད་རེད་ཟེར་བ། ཨ་ནི་གོས་ཞག་10་བྱས། གོས་ཞག་10་ཨ་ནི་དགེ་སློང་འདི་ཚོ་གིས་ད་གོས་ཟེར་ན་ཆོས་གོས་གོན་གྱི་འདུག་ཨ། འདི་ཞག་10་ཨ་ནི་ཟླ་མཇུག་གི་གོས་ཟེར་ན་དེ་འདྲས་ཀྱི་ཨ་ནི་ཆད་འགྱངས་ཀྱི་ལྟུང་བ། དཔེར་ན་ལྷག་མ་ཡིན་ན་ཉར་ཆོག་གི་མ་རེད། སོ་སོར་དགོས་ཡ་ཏག་ཏག་མ་གཏོགས་ཅིག་ཆོས་གོས་གཉིས་ཉར་ཆོག་ལྷུང་བཟེད་གཉིས་ཉར་ཆོག་གི་མ་རེད། དཔེར་ན་ལྷུང་བཟེད་གཅིག་ཡོད་ན་ཡང་ནི་ཕར་བྱིན་གྱིས་བརླབས་ནས་བཞག་དགོས་རེད། ཡང་ནི་བསྔོ་དགོས་རེད་ཟེར་བ། ད་འདི་ཉན་ཐོས། ད་བྱང་ཆུབ་སེམས་དཔའ་འདི་ཚོ་གི་ཉན་ཐོས་འདི་ཚོ་གི་ཨ་ནི་རང་དོན་དོན་དག་རེད། གཙོ་བོ་རང་དོན་མ་གཏོགས་ཅིག་སངས་རྒྱས་གོ་འཕང་ཐོབ་ཡ་ཁོང་ཚོ་དགོངས་པ་བཞེས་དགོས་མ་རེད། བྱང་ཆུབ་སེམས་དཔའ་འདི་ཚོ་གཞན་དོན་གྱི་ཕྱིར་དུ་ཨ་ནི་བྱང་ཆུབ་ཉན་ཐོས་ནང་བཞིན་དེ་འདྲའི་སློབ་མི་དགོས་པ་ལ་སློབ་ན་སེམས་ཅན་ལ་ཨ་ནི་དོན་ལ་བྱ་བ་ཆུང་བའི་ཉེས་བྱས། བྱང་ཆུབ་སེམས་དཔའ་འདི་ཚོ་གཞན་དོན་བྱེད་དགོས་ཡིན་ཙང་ཨ་ནི་གོས་བརྒྱ་སྟོང་ལ་སོགས་པའི་ཉར་ཆོག་གི་རེད་ཟེར་བ། གཞན་དོན་བྱེད་ཡ་ཆེད་དུ་རེད་བ། འོ་དེ་འདྲ་ད་ལྟ་འདི་བྱང་ཆུབ་གཞུང་ལམ་ལ་གསུངས་འདུག་བ། འོ་དེ་རེད་ཟེར་བ། ལགས་སོ། ད་འདི་ནས་ཀྱི་བྱང་སེམས་ཀྱི་བསླབ་པ་ཚུལ་བཞིན་དུ་སློབ་པའི་ཟེར། བྱང་ཆུབ་སེམས་དང་ལྡན་པ་ལ་བྱང་ཆུབ་སེམས་དཔའ་དེ་རེད་བ། བྱང་ཆུབ་སེམས་དང་ལྡན་པ་དེ་འདྲའི་དེ་ལ། ཨ་ནི་གཞན་དོན་ཁྱད་པར་དུ་གྱུར་ན་ད་ཁོ་གཞན་དོན་བྱེད་དགོས་རེད། བྱང་ཆུབ་སེམས་དཔའ་དེ་འདྲའི་གི་ཚུལ་ཁྲིམས་ཚུལ་དང་ལྡན་པ་དེ་ལ་ཨ་ནི་བྱང་ཆུབ་སེམས་དཔའ་རེད་བ། ཁོ་གཞན་དོན་རྒྱ་ཆེན་པོ་བྱེད་དགོས་རེད་བ། གཞན་དོན་དེ་ཁྱད་པར་དུ་གྱུར་ན། སྲོག་གཅོད་སོགས་བདུན་སྤང་བ་སོགས་སྐབས་ཡོད་བཞིན་དུ་དེ་ལ་མ་ཞུགས་ན་སྙིང་བརྩེ་བས་མ་བྱས་པའི་ཉེས་བྱས། ད་རྩ་བའི་གི་ཨ་ནི་བྱང་ཆུབ་སེམས་དཔའ་འདི་ཚོ་གིས་ད་སེམས་ཅན་གྱི་གཞན་དོན་ད། སེམས་ཅན་གྱི་གཞན་དོན་རྒྱ་ཆེ་ཤོས་མཛད་མཁན་དེ་ཨ་ནི་བྱང་ཆུབ་སེམས་དཔའ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བྱང་ཆུབ་སེམས་དཔའ་འདི་ཚོ་གིས་ཕར་མི་བསད་ན་ཨ་ནི་འགྲིག་གི་རེད་པས། ད་ལེགས་རེད་བ་ཟེར་བ། ད་སེམས་ཅན་གྱི་གཞན་དོན་ཆེད་དུ་ཨ་ནི་ཕར་ཕྱོགས་ཀྱི་མི་འདྲ་བོ་བསད་པ་དང་ཨ་ནི་ད་ལུས་ངག་གི་སྤོང་བ་བདུན་བྱང་ཆུབ་སེམས་དཔའ་ལ་གནང་བ་ཡོད་རེད་ཟེར་བ། གནང་བ། དེ་འདྲའི་གནང་བ་དང་སྙིང་རྗེའི་དབང་གིས། ཀུན་སློང་དཔེ་དང་ཉོན་མོངས་དབང་གིས་མ་ཡིན་པ། སྙིང་རྗེ་དང་དེ་འདྲའི་དབང་གིས་ཕར་ཕྱོགས་དཔེ་ཅིག་ལུས་ངག་གི་མི་བསད་པ་དང་ཨ་ནི་དེ་འདྲའི་རྐུན་མ་རྐུ་བ་ད་དེ་ཡོང་ལ་དེ་འདྲའི་མ་བྱས་པ་ཡིན་ན་ཨ་ནི་ཉེས་བྱས་ཡོང་གི་རེད། དཔེ་མཚོན་འདྲ་བོ་འདི་ཞུ་ཡོད་ར། ཨ་ནི་རྒྱལ་པོ་ག་རེ། དད་པ་སྙིང་སྟོབས་ཅན། དད་པ་སྙིང་སྟོབས་ཅན་ཁོང་ཨ་ནི་བྱང་ཆུབ་སེམས་དཔའ་རེད་བ། དེ་དུས་སྒང་ལ་མི་ནག་མདུང་ཐུང་ཟེར་མཁན་དེ་གིས་ཨ་ནི་མི་10་འདུག་སེ་ཕར་བསད་འགྲོ་བྱེད་དུས་སྒང་ལ་ཨ་ནི་དད་པ་སྙིང་སྟོབས་ཅན་གྱིས་མི་ནག་མདུང་ཐུང་དེ་ཕར་བསད་བཞག་རེད་བ། དངོས་གནས་བྱས་ན་ད་འདི་འདི་འདྲས་ཀྱི་སྙིང་རྗེ་དེ་མི་10་ཁོ་མི་10་ལ་བརྟེན་ནས་ཨ་ནི་ག་རེ་སྙིང་རྗེ་བ་རེད། མི་ནག་མདུང་ཐུང་སྙིང་རྗེ། མི་ནག་མདུང་ཐུང་སྙིང་རྗེ་བ་རེད་བ་ཟེར་བ། མི་ནག་མདུང་ཐུང་དེ་གིས་དེ་འདྲའི་མི་10་བསད་པ་ཡིན་ན་ཁོ་དེ་འདྲས་ཀྱི་ལས་ཀྱི་དབང་གིས་དམྱལ་བ་ལ་ཚད་མེད་པ་མྱང་དགོས་ཡ། དེ་འདྲས་སྙིང་རྗེ་བྱས་ནས་མི་ནག་མདུང་ཐུང་དེ་བསད་པ་དེ་འདྲས་ཀྱི་ད་སྙིང་རྗེ་ཀུན་ནས་བསླངས་པའི་བྱང་ཆུབ་སེམས་དཔའ་ལ་ད་གཞན་དོན་ཆེད་དུ་ཨ་ནི་གནང་བའི་སྐབས་ཡོད་རེད། དེ་འདྲའི་སྐབས་དེ་མ་བྱས་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་ལ་ཉེས་བྱས་ཡོང་གི་རེད་ཟེར་བ། དེ་ད་བྱང་ཆུབ་སེམས་དཔའ་དེ་ཚོ་གིས་མི་གནོད་འཚེ་བྱེད་ཆོག་གི་མ་རེད་བ། ཡིན་ནའི་དགོས་པའི་དབང་གིས་སེམས་ཅན་གཞན་དོན་རྒྱ་ཆེན་པོ་མཛད་པ་ཡིན་ཙང་ཨ་ནི་དགོས་པའི་དབང་གིས་སྙིང་རྗེ་དང་སྨོན་ལམ་དབང་གིས་ཡང་ཕར་མི་ལ་དཔེ་དགོས་པའི་དབང་གིས་དེ་འདྲའི་བྱེད་ཡ་ཡོང་གི་རེད་ཟེར་བ། ད་དེ་ནས་ཀྱི་12་པ་དེ། ཚུལ་འཆོས་དང་ཁ་གསག་གཞོགས་སློང་ཐབས་ཀྱིས་འཇལ་བ། གཉིས་པའི་གཉིས་པ་འཚོལ་བ་དང་ལོག་འཚོ་སོགས་གང་རུང་བ་ལ་ལེན་ཞིང་དེ་དག་གི་གཉེན་པོ་མི་བསྟེན་ན། ཨ་ནི་འཚོ་བ་ལོག་ཏུ་འཛུལ་བའི་སྒྲིབ་པ། ད་དེ་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་དེ་རེད། ཚུལ་འཆོས་ཟེར་དུས་སྒང་ལ་ནམ་རྒྱུན་ཆོས་ཞེ་དྲག་མ་བྱས་བྱས་ད་དེ་ཅིག་ད་གྲྭ་པ་དེ་ཚོ་རེད་བ། ཨ་ནི་ད་དེ་རིང་སྦྱིན་བདག་འགྲོ་ཡོང་གི་རེད་ཟེར་ན་ཨ་ནི་དཔེ་ཆོས་བྱེད་མདོག་མདོག་ཁ་པོ་བྱས་ནས་ད་དེ་ཚུལ་འཆོས་རེད་བ། ཁོ་ལོག་པ་རེད། ཁ་གསག་ཟེར་དུས་སྒང་ལ་ཁ་མཁས་པ་བྱས་ནས་མིའི་རྩ་ནས་ཅིག་ཁ་སྙན་པོ་བྱས་ནས་ཅིག་ད་ཟས་ནོར་ལ་སོགས་པ་རྒྱུ་ལ་སོགས་པ་འཕྲོག་ཡ་ཞིག་རེད་བ། གཞོགས་སློང་ཟེར་ནས་ཞོར་ལ་སློང་བ། ད་ཟླ་ཉིན་ང་ཁྱོད་ང་ཅིག་སྤྲད་སོང་། ད་དེ་འདྲའི་ད་ལོ་དེ་འདྲ་བྱུང་ན་ཡག་པོ་ཟླ་ཉིན་དེ་ཞེ་པོ་ཕན་ཐོགས་སོང་བསམ་ནས་དེ་འདྲའི་གི་ཀུན་སློང་བྱས་བཏང་ཡ་བྱས། ཐབས་ཀྱིས་འཇལ་བ་ཟེར་མཁན་དེ། ཐབས་ཀྱིས་འཇལ་བ་ཟེར་མཁན་དེ། ཨ་ནི་དཔེ་ཕར་ནན་ཏན་གྱིས་འདི་ང་ལ་དགོས་ཡོད་ཟེར་བ། འདི་དགོས་ཡོད། མི་དེ་གིས་འདི་ཁྱོད་ལ་སྤྲད་ཡ་ཡོད་མ་རེད། འདི་མི་གཞན་མས་སྤྲད་ཡིན་ལབ་ན་ཡང་ཨ་ནི་ཁ་བསྒྱུར་ནས་ང་ལ་ཡིན་གཅིག་མིན་གཅིག་དགོས་ཟེར། དེ་འདྲའི་དེ་ལ་ཐབས་ཀྱིས་འཇལ་བ་བྱེད། གཉིས་པའི་གཉིས་པ་འཚོལ་བ། ཕར་ཆུང་ཆུང་ཅིག་སྤྲད་ནས་ཚུར་ཆེན་མོ་ལེན་ཡ་ཀུན་སློང་། འོ་དེ་འདྲའི་དེ་ལ་ཨ་ནི་ཅིག་དེ་འདྲའི་གི་འཚོ་བ་སྐྱེལ་བ་ཡིན་ན་ཨ་ནི་ལོག་འཚོ་ལྔ་དང་དུ་ལེན་ན། ཨ་ནི་དེ་དག་གི་གཉེན་པོ་མི་བསྟེན་ན་ཨ་ནི་བྱང་ཆུབ་སེམས་དཔའ་ལ་དེ་འདྲའི་གི་ད་ལོག་འཚོ་ལྔ་དང་ལེན་པའི་ཉེས་བྱས་ཡོང་གི་རེད་ཟེར་བ། ད་དེ་ལོག་འཚོ་ལྔ་དེ་ངེས་པར་ང་རང་ཚོ་སྤང་དགོས་རེད། ད་དེ་འཇིག་རྟེན་ཆོས་བརྒྱད་དང་འབྲེལ་ཡོང་གི་རེད་ཟེར་བ། ད་དེ་ནས་ཀྱི་13པ་དེ། འཕྱ་ཞིང་དགོད་པ་ཟེར། རྩེ་ཞིང་ཅ་ཅོ་འདོན་པ་གཡེང་བའི་གཞན་ལ་ཡང་གུས་པ་བྱེད་པའི་ཞུགས་ན་ཨ་ནི་འཕྱ་ལ་དགོད་པ་བྱེད་པ། ད་དེ་འཕྱ་ཞིང་དགོད་པ་ཟེར་མཁན་དེ་དགོད་པ་དགོད་པ་ཟེར་མཁན་དེ། ཨ་ནི་འདོད་ཆགས་ཀྱི་ཆར་གཏོགས་པ་སེམས་མ་ཞི་བ་ཞིག་དེ་རེད་ཟེར་བ། རྩེ་ཟེར་ནས་རྩེད་མོ་རྩེ་ཡ་དང་ཅ་ཅོ་འདོན་པ་དེ་འདྲའི་གི་པ་ད་གཡེང་ནས་རེད་བ། དེ་འདྲའི་གཡེང་སོ་སོ་གཡེང་བ་མ་ཟད་ཨ་ནི་གཞན་ལ་ཡང་ཨ་ནི་འདོད་ཆགས་དབང་གིས་ཨ་ནི་དགོད་པའི་སེམས་མ་ཞི་བ་ཨ་ནི་ཞུགས་སུ་བཅུག་པ་བྱེད་པ་ཞུགས་པར་འདོད་ན་ཟེར་ཡ། དེ་འདྲ་འདོད་ན་ཨ་ནི་འཕྱ་གཡེང་དགོད་པའི་ཉེས་བྱས། ད་འདི་ཉེས་བྱས་འབྱུང་གི་རེད་ཟེར་བ། ད་དེ་ནས་ཀྱི་14པ་དེ། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་མྱ་ངན་འདས་ལ་དགའ་གི་མ་རེད། དེ་ལ་རྒྱབ་ཀྱིས་ཕྱོགས་པ་རེད་ཟེར་བ། ཨ་ནི་ཉོན་མོངས་པ་ལ་འཇིགས་ཀྱི་མ་རེད། དེ་དག་ལས་སེམས་ཤིན་ཏུ་དབེན་པ་མི་ཧེང་བསྡད་པ་ཟེར། ཨ་ནི་བསྐལ་པ་གྲངས་མེད་གསུམ་དུ་འཁོར་བ་འཁོར་ཞིང་བྱང་ཆུབ་སྒྲུབ་པ་ལྟ་ཞིག་དེ་ག་སྨྲ་ན་འཁོར་བ་གཅིག་པུ་བགྲོད་པའི་ལམ། ད་བྱང་ཆུབ་སེམས་དཔའ་འདི་ཚོས་ཀྱི་བསྐལ་པ་གྲངས་མེད་གསུམ་དུ་འཚོ་བ་ས་འཁོར་བ་སྐྱེ་བ་ལེན་དགོས་ཏེ། ཨ་ནི་ཅིག་མྱང་འདས་ལ་མ་དགའ་བ་དང་ཨ་ནི་ཉོན་མོངས་ལ་མི་འཇིགས་པའི་རྐྱེན་འདི་མ་རེད་ཟེར། བྱང་ཆུབ་སེམས་དཔའ་འདི་ཚོ་བསྐལ་པ་གྲངས་མེད་གསུམ་དུ་འཚོ་བ་ས་ཡ་དེ་ཨ་ནི་ལས་ཉོན་དབང་གིས་སྐྱེ་བ་ལེན་གྱི་ཟེར་ན་འདི་ལེན་གྱི་མ་རེད། ད་ལས་ཉོན་དབང་གིས་སྐྱེ་བ་ལེན་གྱི་མ་རེད། ཁོ་སྙིང་རྗེ་དང་སྨོན་ལམ་དབང་གིས་གཞན་དོན་ཆེད་དུ་སྐྱེ་བ་ལེན་པ་བྱང་ཆུབ་སྒྲུབ་དགོས་པ་ཡིན་ཙང་ཨ་ནི་དེ་གནས་དགོས་རེད་ཟེར། དེ་འདྲའི་གི་ཨ་ནི་བྱང་ཆུབ་སེམས་དཔའ་འདི་ཚོ་གིས་ད་འཁོར་བ་སྐྱེ་བ་ལེན་གྱི་ལས་ཉོན་དབང་གིས་བསྐལ་པ་གྲངས་མེད་གསུམ་དུ་འཚོ་ག་ཚོད་སྐྱེ་བ་ལེན་ག་ད་དེ་འདྲའི་གི་དེ་འདྲའི་སྨྲ་བ་ཡིན་ན་འཁོར་བ་གཅིག་པུ་བགྲོད་པ་དེ་འདྲ་སྨྲ་བ་ན་ཉེས་བྱས་འགྱུར་ཏེ་ཡོང་གི་མ་རེད་ཟེར་བ། བྱང་ཆུབ་སེམས་དཔའ་འདི་ཚོ་མྱང་འདས་ལ་མ་དགའ་ཟེར་ཡིན་ཏེ་འཁོར་བ་ཕྱེད་ཙམ་གྱི་མྱང་འདས་ལ་འདི་དགའ་གི་མ་རེད། འཁོར་བ་ཙམ་སྤངས་པའི་མྱང་འདས་ལ་དགའ་གི་མ་རེད་ཟེར་བ། གང་ཡིན་ཟེར་ན་བྱང་ཆུབ་སེམས་དཔའ་དང་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཡིན་ཙང་ཁོ་ཉོན་མོངས་ཐམས་ཅད་གྲོལ་དགོས་པ་ཡིན་ཙང་ཨ་ནི་འདི་དགའ་གི་མ་རེད་ཟེར་བ། ད་འདི་ནས་ཀྱི་རང་གི་ཚིག་མི་བཙུན་པར་གྱུར་པའི་བྲིད་ངན་དང་། བྱང་ཆུབ་སེམས་དཔའ་ད་བྱང་ཆུབ་སེམས་དཔའ་འགྲོ་བས་ན་རང་གི་ཚིག་ཕར་གཞན་ལ་ཨ་ནི་ཅིག་མི་བཙུན་པ་ཁ་བཏང་ཡ་ལ་སོགས་པ་ཨ་ནི་ཅིག་ལམ་ངན་བྱེད་ཡ་དེ་བྱེད། བྲིད་ངན་ཟེར་ན་ད་ལྟ་འདི་བྱང་ཆུབ་གཞུང་ལམ་ནང་ན་ཨ་ནི་སྐྱོན་བརྗོད་བྱེད་ཡ་གསུངས་འདུག་སྐྱོན་བརྗོད་བྱེད། འདི་གཅིག་བྱེད། ད། མི་སྙན་པ་དང་གཏམ་ངན་པའི་གཏམ་ངན་པ་འབྱུང་བའི་གཞི་རང་ལ་ཡོད་པ་ཟེར། བྱང་ཆུབ་སེམས་དཔའ་འདི་གིས་ད། གཞན་གཅིག་གིས་རང་ལ་ཁ་བཏང་ན། གཞན་གཅིག་གིས་རང་ལ་བྱང་ཆུབ་སེམས་དཔའ་རང་ལ་ཁ་བཏང་བ་གཏམ་ངན་པ་དང་ཨ་ནི་མི་སྙན་པ་དང་གཏམ་ངན་པ་མེད་ན་ཨ་ནི་བྱང་ཆུབ་སེམས་དཔའ་ལ་དེ་འདྲས་ཀྱི་གཏམ་ངན་པ་རྐུ་མ་རེད། ཨ་ནི་རྐུ་མ་རེད་ཟེར། ཨ་ནི་བྱང་ཆུབ་སེམས་དཔའ་ཁྱོད་རྐུ་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་གིས་ང་ལ་རྐུ་མ་ལབ་ན་ལ་ང་བྱང་ཆུབ་སེམས་དཔའ་ཡིན། དེ་འདྲས་བཞག་ཡ་ཡོད་རེད་ཟེར་ན་བཞག་ཡ་ཡོད་མ་རེད་ཟེར་བ། བྱང་ཆུབ་སེམས་དཔའ་རང་ལ་བདེན་པ་ཡོད་བཞིན་དུ་ཨ་ནི་དེ་ལ་ཅིག་ལན་བརྒྱབ་ནས་ཨ་ནི་མི་གསལ་བ། གསལ་བ་སྤང་དགོས་རེད། ང་སྤང་དགོས་རེད་མ་གཏོགས་འདི་ང་བྱང་ཆུབ་སེམས་དཔའ་ང་ག་རེ་ལབ་ལབ་ན་བཞག་ན་ཨ་ནི་ག་རེ། མི་སྤོང་བའི་ཉེས་བྱས་འབྱུང་གི་རེད་ཟེར་བ། ད་འདི་ནས་ཀྱི་16པ་དེ། ཕ་རོལ་པོའི་ད་ཕ་རོལ་པོ་བྱས་ཨ་ནི་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད། དཔེར་ན་ཉེས་སྤྱོད་དྲག་པོ་བྱེད་རོ། ད་དེ་འདྲའི་ཡོང་ལ་ཁ་ཤས་ཀྱིས་ཕར་ཕྱོགས་ངོས་ནས་ཅིག་ད་ལུས་ཀྱི་སྤྱོད་པ་ངན་པ་སེམས་ཀྱི་ལུས་ངག་གི་ད་དེ་འདྲའི་ཉེས་སྤྱོད་དྲག་པོ་ཡོང་གི་རེད་བ། ད་དྲག་པོས་ཆད་པས་གཅོད་པ་མཐོང་བཞིན་དུ་ཟེར། ད་དེ་འདྲའི་གི་ཁོ་ལ་དྲག་པོ་བྱས་ན་ཁོ་ལ་ཕན་ས་རེད་ཕན་ས་རེད་བསམ་ནས་དེ་འདྲའི་མཐོང་བཞིན་དུ། དེས་སེམས་བསྲུང་བ་མི་སྤྱོད་ན་ཨ་ནི་ཉོན་མོངས་མི་སྤྱོད་པའི་ཉེས་བྱས། དཔེར་ན་ང་ཚོ་དེ་ཞི་རྒྱས་དབང་དྲག་གི་འདུག་ཨ། ཞི་བ་དྲག་པོ་ཟེར། དཔེར་ན་ཕར་ཕྱོགས་ཀྱི་ཨ་ནི་ཅིག་མི་མ་ཡིན་ལ་སོགས་པ་དེ་འདྲས་ཀྱི་ད་ཞི་བ་དང་རྒྱས་པའི་གི་ཁོ་དྲག་པོས་ཚར་མ་གཅོད་ན། ཨ་ནི་ཅིག་ད་དྲག་པོ་བྱས་ནས་ཕར་ཚར་གཅོད་དེ་འདྲ་ཡོང་གི་རེད་བ་ཟེར་བ། ད་དེ་འདྲས་ཀྱི་སྙིང་རྗེ་ཀུན་ནས་བསླངས་ནས་བྱེད་དགོས་མ་གཏོགས་ཅིག་སྙིང་རྗེ་ཀུན་ནས་མ་བསླངས་ཅིག་ཨ་ནི་ཅིག་ཉོན་མོངས་དུག་གསུམ་ཀུན་ནས་བསླངས་པ་བྱས་པ་ཡིན་ན་ཨ་ནི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་བ། ཕར་ཕྱོགས་ཀྱི་སོ་སོ་ལ་ཁོས་དྲག་སྤྱོད་བྱེད་པའི་ནུས་པ་ཡོད་མཐོང་བཞིན་དུ་མ་བྱས་པ་ཡིན་ན་ཨ་ནི་དེ་འདྲས་ཀྱི་ཉོན་མོངས་མ་བྱས་ད་ཉེས་པ་ཡོང་གི་རེད་ཟེར་བ། ད་ལྟ་བྱང་ཆུབ་གཞུང་ལམ་ནང་ན་དྲག་པོས་བྱེད་དགོས་ལ་དྲག་པོས་བྱེད་དགོས་ཡ། ཕ་གི་ཕར་ཕྱོགས་ཀྱི་ལུས་ངག་ཡིད་གསུམ་སྤྱོད་ལམ་དྲག་པོ་དེ་དྲག་པོས་ཀྱིས་འདུལ་དགོས་ཡ། ཡང་ཞི་བ་འཇམ་པོ་བྱས་ནས་འདུལ་དགོས་ཡ། ད་དེ་འདྲས་ཀྱི་ཁོའི་སེམས་སྲུང་བའི་ཆེད་དུ་ཁོ་ག་རེ་བྱས་ནས་བྱེད་ཁོ་ལ་ཕན་གྱི་རེད་སེམས་སྲུང་བའི་དེ་འདྲས་བཞག་ན་འགྲིག་གི་ཡོད་མ་རེད་གསུངས་འདུག Yeah. So ད་དེ་ནི་ཚུལ་ཁྲིམས་འཆལ་བ་རྣམས་ནི་ཡལ་བར་དོར་བ་ནི་ཉེས་བྱས། འདི་ཉེས་བྱས་དགུ་དེ་ནི་ཨ་ནི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ཡིན་ཟེར། ད་འདི་དགུ་འདུག་ཨ། དགུ་དེ་ཨ་ནི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་བཞག་འདུག་ཨ་ཟེར་བ། ད་དེ་ནི་17པ་དེ་ཨ་ནི་གཞན་གྱིས་རང་ལ་ད་གཞན་གྱིས་རང་ལ་ཨ་ནི་གཤེ་བ་ཟེར། གཤེ་བ་ཟེར་ན་ད་ཁ་བཏང་བ་དང་དེ་ཡིན་ཟེར་གཤེ་བ་བྱེད། ཨ་ནི་ཁྲོ་བ་ཟེར་ན་ཁོང་ཁྲོ་བྱེད། བརྡེག་པ་ཟེར་ན་མར་གཞུ་ཡ་བྱེད་རོ། ཨ་ནི་མཚང་འབྲུ་བ་སོགས། མཚང་འབྲུ་བ་ཟེར་ན་མི་གཞན་མའི་གི་སྐྱོན་སྔོག་ཡ། མི་གཞན་མའི་གི་སྐྱོན་སྔོག་ཡ་སྐྱོན་བརྗོད་ཡ། འོ་དེ་འདྲ་ལ་སོགས་པའི་བཞི་དེ་ཟེར། བཞི་དེ་རེད། བཞི་དེ་དང་ལེན་བྱས་ན་ཨ་ནི་དགེ་སྦྱོང་གི་ཆོས་བཞི་དང་འགལ་བའི་ཉེས་བྱས། ད་འདི་ང་རང་སྤྱི་ཚོགས་ནང་ལ་འདི་ཡོང་བསྡད་ཀྱི་ཡོད་རེད་ཟེར་བ། མི་གི་ཁ་བཏང་ཡ་དང་ཨ་ནི་མི་ལ་ཁོང་ཁྲོ་ཟ་ཡ། ཨ་ནི་མི་གི་མཚང་འབྲུ་བ་ཟེར་སྐྱོན་བརྗོད་ཡ། འོ་འདི་ཚོ་གང་ག་ཨ་ནི་ད་ཉེས་བྱས་ཁོངས་འགྲོ་གི་འདུག་ཨ་ཟེར། བྱང་ཆུབ་སེམས་དཔའ་ལ་རོ། བྱང་ཆུབ་སེམས་དཔའ་མ་ཡིན་ན་ཡང་ཨ་ནི་སྤྱི་ཚོགས་ནང་ལ་ད་དེ་འདྲས་བྱས་པ་ཡིན་ན་ཁོ་སྤྱོད་ལམ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཉེས་པ་ཆེན་མོ་བསགས་ཀྱི་འདུག་ཨ་ཟེར་བ། ད་དེ་ནས་18པ་དེ། རང་གིས་གཞན་ལ་ཉེས་པ་བྱས་པ། བྱང་ཆུབ་སེམས་དཔའ་རང་གིས་ཨ་ནི་གཞན་ལ་ཉེས་པ་བྱས་སམ། བྱས་པ་བྱས། ཨ་ནི་གཞན་གྱིས་ཨ་ནི་ཅིག་བྱང་ཆུབ་སེམས་དཔའ་རང་ལ་ཉེས་པ་བྱས་ཡོད་ན་བསམ་པའི་དེ་འདྲའི་དོགས་པ་གང་རུང་རེད་བ། གང་རུང་གི་མནར་སེམས་ཨ་ནི་ང་རྒྱལ་དེ་ལེ་ལོའི་དབང་གིས་ཚུལ་དང་མཐུན་པར་ཟེར། ཚུལ་དང་མཐུན་པར་ཤད་སྦྱང་མི་བྱེད་ན་ཨ་ནི་ཁྲོས་པ་ནི་ཡལ་བར་དོར་བའི་ཉེས་བྱས་ཟེར། ད་དེ་འདྲའི་གི་ཕར་གསལ་པོ་ཅིག་ཕར་བཟོ་དགོས་རེད་ཟེར་བ། དེ་འདྲ་མ་བྱས་ན་ཉེས་པ་སླེབས་ཀྱི་རེད་ཟེར་བ། དེ་ལ་ང་རང་སྤྱི་ཚོགས་ནང་ལ་ཡོང་གི་རེད་བ་ཟེར་བ། དཔེར་ན་ཁ་ཤས་ཀྱིས་དཔེ་སེམས་པ་དེ་ནག་པོ་བྱས། ཨ་ནི་ཁ་དེ་ག་དུས་ཡིན་ནའི་གད་མོ་ཤོར་བསྡད་མཁན། ཁ་ཤས་རིགས་གཅིག་གི་སེམས་པ་དཔེ་མི་སྲིད་བཟང་པོ། གདོང་པ་དེ་ནག་པོ་བྱས་ནས་དེ་འདྲའི་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་རེད་བ། ད་ང་རང་ཚོ་ཐོབ་བསྡད་དུས་སྒང་ལ་ཁོའི་སེམས་པ་དེ་ག་རེ་ཡོད་མེད་དྲན་གྱི་མ་རེད། ཨའོ་ཁོ་དངོས་གནས་དྲང་གནས་མི་ཡག་པོ་འདུག་ད་གང་ཡིན་ཟེར་ན་ང་ལ་གད་མོ་ཤོར་གྱི་འདུག་ང་ལ་རྣམ་འགྱུར་ཡག་པོ་བསྟན་གྱི་འདུག་ཟེར་ནས་དཔེ་ལུས་ངག་གི་སྤྱོད་ལམ་ཙམ་གྱིས་མ་གཏོགས་ཁོས་ཀྱི་སེམས་ཀྱི་ནག་པོ་འདི་འདྲ་དེ་ཞེ་དྲག་མཁྱེན་ཐུབ་ཀྱི་མི་འདུག་ཨ། དངོས་གནས་བྱས་པ་ཡིན་ན་ལུས་ངག་གཉིས་ཀ་དཀར་པོ། སེམས་པ་བཟང་པོ། དེ་ག་ནང་བཞིན་གྱི་མིའི་རྣམ་འགྱུར་དང་འཛུམ་མདངས་དེ་ཚོ་མིའི་སྤྱི་ཚོགས་ནང་ལ་ཡག་པོ་དགོས་མཁན། དེ་མེད་ན་ཡང་ཨ་ནི་སེམས་པ་དཀར་པོ། ཨ་ནི་གདོང་པ་དེ་ཚོ་ད་ལྟའི་ཚོ་མིའི་སྤྱི་ཚོགས་མ་ནི་སྤྱིར་བཏང་དེ་དངོས་གནས་ཆོས་དང་མཐུན་པ་བྱས་ན་ཅིག་རྣམ་འགྱུར་དེ་ཚོ་ཡང་ཅིག་གོ་གདོང་པ་དེ་སི་གོ་དཀར་པོ་བསྟན་སྟངས་དེ་ཚོ་མ་འདྲ་ན་འགྲིག་གི་རེད་ཟེར་བ། ད་འདི་ནས་ཀྱི་19པ་དེ་རེད་བ། 19པ་དེ་རེད། རང་ལ་གཞན་གྱིས་ཉེས་པ་དག་ཆོས་བཞིན་དུ་མཐུན་པར་ཤད་སྦྱང་བྱས་ཀྱང་མནར་སེམས་པའི་ཚེ་བསམ་པའམ། ཨ་ནི་ག་རེ། ལེན་མི་འདོད་པའི་དབང་གིས་ཤད་སྦྱང་མི་བྱེད་ན་ཕ་རོལ་གཞན་གྱི་ཆགས་པ་སྤོང་བ། ད་ཡ་གི་ང་ཚོ་རྩ་ལྟུང་གསུམ་པ་བཤད་ཀྱང་མ་ཉན་ཟེར་དེའི་སྐབས་སུ་ཨ་ནི་དཔེ་ཅིག་གཞན་གྱིས་ཨ་ནི་བྱང་ཆུབ་སེམས་དཔའ་ལ་ཁ་བཏང་ནས་ཨ་ནི་བྱང་ཆུབ་སེམས་དཔའ་ལ་ཡང་བཤགས་པ་ཕུལ་ནས་ཨ་ནི་བཤགས་པ་བཞེས་ཡ་ཅིག་ཅིག་འདུག་ད་ད་ལྟ་འདི་བཤགས་པ་བཞེས་དགོས་མ་རེད་ཟེར་བ། ག་རེ་བྱས་ནས་བྱས། ང་ཁོ་ལ་འདི་རེ་ག་རེ་བྱས་ནས་བཤགས་པ་མ་བཞེས་པ་ཡིན། ཤད་སྦྱང་མ་བྱས་པ་ཡིན། མི་ལེན་པ་ཡིན་ཙང་ཨ་ནི་འདི་ཉེས་པ་ཅིག་བྱུང་དགོས་ཡོད་ས་རེད་ཟེར་བ། ད་དེ་ནས་20པ་དེ། གཞན་ལ་ཁྲོས་པའི་བསམ་པ་བྱུང་ཞིང་། འཛིན་ལ་ཉེ་བར་མི་ལྟ་བ། འཛིན་ཟེར་ནས་གཞན་ལ་ཁྲོས་པའི་བསམ་པ་དེ་ཨ་ནི་རྒྱུན་མི་བཏང་བ་འཛིན་པ། དངོས་གནས་བྱས་ན་གཞན་ལ་ཁྲོས་པའི་བསམ་པ་དེ་འདྲའི་ངེས་པ་བྱུང་ན་ཁོ་རྒྱུན་དེ་བཏང་དགོས་རེད་བ། ད་ནི་ཁྲོ་བའི་བསམ་པ་དེ་ཨ་ནི་རྒྱུན་མི་བཏང་བ་འཛིན་པ། འཛིན་པ་དེ་ལ་ཉེ་བར་མི་ལྟ་ཞིང་ཁོ་ཉེས་པ་ཡིན་པ་མ་བལྟས་པ་བྱས། ཉེས་པ་ཡིན་པ་མ་བལྟས་ཤིང་དེ་ཡང་དཔེ་དང་དུ་ལེན་པ་རེད་བ། དང་དུ་ལེན་ན་ཨ་ནི་ཁྲོས་པའི་སེམས་པའི་རྗེས་སུ་འཇུག་པ། དཔེར་ན་ཁྲོས་པའི་བསམ་པ་དེ་ཡང་བསྐྱར་རྗེས་སུ་འཇུག་ན་འཇུག་པ་བྱེད་པ་རེད་བ། འོ་དེ་འདྲ་ཅིག་ད་བྱེད་རྒྱུ་མེད་པ་རེད་ཟེར་བ། ད་དེ་ནས་21པ་དེ། བསྙེན་བཀུར། ཁ་ཤས་ཀྱིས་ད་རང་ཉིད་ལ་འཁོར་བསྡུ་བའི་ཆེད་དུ་ཨ་ནི་བསྙེན་བཀུར་བྱེད་ཡ་དང་འདི་འདྲའི་རེད་བ་བྱས་ནས་དངོས་གནས་བྱས་ན་ཆོས་བྱེད་ཡ་འཁོར་བསྡུ་དགོས་རེད་བ། བསྙེན་བཀུར་རིམ་གྲོ་རྙེད་པ་སོགས་ལ་རེ་བས་བསྡུས་ན་ཟེར། བསྙེན་བཀུར་འདོད་པས་འཁོར་རྣམས་བསྡུ་བའི་ཕ་བསྙེན་བཀུར་དང་དེ་འདྲའི་ཆེད་དུ་ཨ་ནི་སོ་སོ་ཅིག་འཁོར་བསྡུ་ཡ་དང་འདི་འདྲའི་ཆེད་དུ་བྱས་ན་ཨ་ནི་ དེ་ངེས་པ་འབྱུང་དགོས་རེད། དངོས་གནས་ཆོས་ཀྱི་དོན་དུ་འཁོར་འདུག་ན་འགྲིག་གི་རེད་ཟེར་བ། བསྙེན་བཀུར་དང་དེ་འདྲའི་གི་དོན་དུ་ཨ་ནི་འཁོར་འདུག་ན་ཨ་ནི་དུས་ཉེས་བྱས་ཡོང་གི་རེད། བྱང་ཆུབ་སེམས་དཔའ་དང་ད་དེ་འདྲའི་རེད་བ། ཡ་དགེ་བཤེས་ལགས། ད་ལྟ་གཞི་དེ་ཚོ་བཟོད་པའི་མི་མཐུན་ཕྱོགས་འགྲོ་གི་རེད་བ། ཨ་ལེ་འོ་རེད་རེད། གཞི་དང་བཟོད་པའི་མི་མཐུན་ཕྱོགས་ལོགས་སུ་ལོགས་སུ་གསུངས་ན་རེད་བ། Yes. ད་འདི་ནས་ཀྱི་ཉེས་སྤྱོད་21་འདི་པ་མཚམས་བཞག་རེད་བ། ད་ང་རང་ཚོ་ནམ་རྒྱུན་ཉེས་བྱས་21་དེ་སོ་སོ་རྒྱུད་ལ་འབྱུང་གི་འདུག་འབྱུང་གི་མི་འདུག་བ་ཞིབ་འཇུག་གནང་ཡ་བྱས། དེ་འདྲའི་འབྱུང་གི་ཡོད་ན་སྡོམ་སེམས་བསྟེན་ནས་ད་ཕྱིན་ཆད་མི་འབྱུང་བ་དེ་འདྲའི་དགོངས་པ་བཞེས་ཡ་བྱས། འབྱུང་གི་མེད་ན་ཨ་ནི་འབྱུང་གི་མི་འདུག་ཟེར་ནས་བཞག་བཞག་ཡ་ཡོད་མ་རེད། དངོས་གནས་དྲང་གནས་ད་ཅིག་ཁས་བླངས་དམ་བཅའ་ཞུས་ནས་ང་ཕྱིན་ཆད་ཡང་དེ་འདྲའི་ཉེས་བྱས་ལ་ཞུགས་ཀྱི་མེད་བསམ་ནས་དེ་འདྲའི་གི་དགོངས་པ་བཞེས་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཨ་ནི་ཉེས་པ་དང་མ་གོས་པའི་ཨ་ནི་སྡོམ་པ་རྣམ་པར་དག་པ་དེ་རྒྱུད་ལ་ལྡན་པ་ཡིན་ན་ཨ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཡ་གི་ཁྱད་པར་ཡོད་རེད་ཟེར་བ། ད་དེ་ནས་ཁ་སང་དྲི་བ་གཉིས་ཅིག་ཡོད། དྲི་བ་གཅིག་དེ་ག་རེ་ཟེར་ན་ཡ་རྩ་ལྟུང་བཞི་པ། རྩ་ལྟུང་བཞི་པ་དམ་ཆོས་རེད་བ། སངས་རྒྱས་ཐེག་ཆེན་སྤོང་བ་དང་ཨ་ནི་དམ་ཆོས་ལྟར་སྣང་རེད་པས། འོ་དེ་དམ་ཆོས་ལྟར་སྣང་ཟེར་བ། དམ་ཆོས་ལྟར་སྣང་། ད་སྤྱིར་བཏང་ནས་ང་རང་སྤྱི་ཚོགས་ནང་ལ་ད་ཅིག་འདྲ་མི་འདྲ་ཡོང་གི་རེད། མོ་རྒྱག་ཡ་དང་རྩིས་རྒྱག་ཡ་དང་ཨ་ནི་ཉིན་རེ་ཉིན་རེ་ཅིག་ཁང་པ་ག་པར་སྤོ་དགོས་འདུག་ཟེར་ད་དེ་ཉིན་རེ་ཉིན་རེ་ཅིག་ཡོང་བསྡད་པ། ད་དེ་སྐོར་ཡང་ཁོ་རང་འགྲོ་སྟངས་ཅིག་རེད། ཆོས་པའི་གི་རེད་བ། མོ་རྒྱབ་མཁན་དགོས་ཀྱི་རེད། མོ་རྒྱབ་ས་ཕ་གིའི་དགོས་ཀྱི་རེད། རྩིས་སྐོར་མཁན་དགོས་ཀྱི་རེད། ད་དེ་འདྲའི་གི་ཨ་ནི་ཆོས་དེ་ཚོ་ཡང་ཨ་ནི་ཆོས་ལྟར་སྣང་རེད་དམ་མ་རེད། ད་དེ་ཁོ་མི་ཚེ་གཅིག་ལ་དགོས་མཁོ། སེམས་ཅན་ལ་ཕན་ཐོགས་ཡའི་མི་ཚེ་གཅིག་ལ་དགོས་མཁོ་ཡིན་པ་ཡིན་ཙང་ཁོ་དམ་ཆོས་ལྟར་སྣང་དེ་ཆགས་དགོས་ཨ་ཡོད་མ་ཡོད་རེད་བ། ད་དེ་འདྲའི་གི་ཅིག་མོ་རྒྱབ་མཁན་དང་ད་ད་ལྟ་དེ་རེད། ད་ལྟ་ལུང་པ་མང་པོ་ཡོད། ད་དེ་འདྲའི་རིགས་དེ། བོན་པོ་ཟེར་མཁན་དང་བོན་པོའི་ཆོས་དང་ད་དེ་ཚོ་གང་ག་དམ་ཆོས་ལྟར་སྣང་ཟེར་ན་ང་ཚོ་ལབ་ཐུབ་ཀྱི་མ་རེད། ད་དེ་འདྲའི་རིགས་མང་པོ་ཅིག་ཡོང་འདུག་གོ་རེད་ཟེར་བ། ད་དེ་འདྲའི་གི་ཆོས་འདི་འདྲའི་ཅིག་བྱེད་མཁན་དེ་ཚོ་ཅིག་ཨ་ནི་ཅིག་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། དེ་འདྲའི་གི་ལྟ་བ་འདྲ་བོ་ཅིག་རྒྱུད་ལ་ལྡན་པའི་སྒོ་ནས་ཨ་ནི་རྩིས་སྐོར་ཡ་མོ་རྒྱག་ཡ་ད་དེ་འདྲའི་རིགས་བྱུང་ན་ཡང་དེ་ཚོ་ཡང་ཅིག་གོ་དམ་ཆོས་ལྟར་སྣང་ཆགས་ཀྱི་ཡོད་མེད་སོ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 ་དགོངས་པ་བཞེས་རྒྱུ་རེད། ཨོ་དེ་གསུངས་ནི་རེད་བ། ད་དེ་འདྲའི་རིགས་དེ་སྤྱི་ཚོགས་ནང་ལ་མང་པོ་རེད། མོ་རྒྱབ་མཁན་ལག་རིས་ལྟ་མཁན་ཁོང་ཚོ་དངོས་གནས་རེད་བདེན་པ་ཡོད་རེད་ཟེར་བ། མོ་རྒྱབ་ན་ད་ལྟ་དེ་རིགས་དེ་ཚོ་ཅིག་ཇ་དུ་སྟོན་ཡ་དང་དེ་ཚོ་ཐིག་པོ་ཞུ་ཡོད་རེད་ཟེར་བ། ཡང་དེ་ཚོ་ལ་དངོས་གནས་རིགས་ཅིག་དཀོན་མཆོག་གསུམ་གྱི་དད་པ་ཡིད་ཆེས་དང་དེ་འདྲའི་ཡང་བྱེད་ཡ་དེ་དེ་ལྕགས་སྲིན་པོ་རེད་ཟེར་བ། དཔེར་ན་ཚ་ལྷང་པ་དང་བརྒྱ་བྱིན་ལ་སོགས་པ་མཐུ་དང་ནུས་པ། སངས་རྒྱས་བཅོམ་ལྡན་འདས་ཞེས་འགྲན་བསྡུར་གནང་མཁན་ཅིག་རེད། ཡིན་ནའི་ཁོང་ཚོ་ལ་དད་པ་ཡིད་ཆེས་སྐྱབས་འགྲོ་བསྟེན་ན་ང་རང་ཚོ་རྒྱུད་ཀྱི་སྐྱབས་འགྲོ་གཏོང་ཡ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་ཡ་དེ་འདྲ་ཡོང་གི་འདུག་བ། ཡིན་ནའི་ཁོང་ཚོ་ཕན་ཐོགས་ཀྱི་རེད་ཟེར་རོགས་ན་རེད་བ། གྲོགས་འཕྲིན་ལས་དང་དེ་འདྲ་ཡོང་གི་རེད་ཟེར་བ། ད་དེ་ནས་དྲི་བ་གཉིས་པ་དེ་རྩ་ལྟུང་ཡ་གྱལ་གཉིས་པ། ཨ་ནི་ནོར་མི་སྟེར་བ་ཞིག་ཡིན་རེད་བ། ད་ང་རང་ཚོ་སྤྱི་ཚོགས་ནང་ལ་རེད། རྩ་བའི་གི་རྒྱལ་བ་ཁོ་རང་གི་རྒྱལ་ཁབ་ཁོ་རང་གི་ཁྲིམས་དང་དེ་འདྲའི་ཐོག་ནས་སྐྱོ་བོ་ཡིན་ན་ཡང་ཨ་ནི་སློང་ན་ཡང་ཁོ་སློང་མ་ཆོག་པ་ཁྲིམས་དེ་འདྲའི་ཡོང་གི་འདུག་བ་ཟེར་བ། ཨ་ནི་ཁ་ཤས་ཀྱིས་ད་སྙིང་རྗེ་ཉམ་ཐག་རེད། ཨ་ནི་ཐ་ན་སློང་ན་ཁོ་ཁྲིམས་རྒྱལ་ཁབ་ཀྱི་ཁྲིམས་དང་དེ་འདྲའི་རྐྱེན་པས་སློང་མ་ཆོག་པ་ཡིན་ཙང་ཨ་ནི་ཁོ་ཅིག་མི་འཛོམས་ག་པར་ཆེ་ས་དེ་ལ་ཨ་ནི་ཅིག་ཤོག་བུ་དེ་འདྲའི་བཙོང་ཡ། ཨ་ནི་ལྡེ་མིག་བཏང་ཡ་དེ་འདྲ་ཆུང་ཆུང་དེ་འདྲ་བཙོང་ཡ་ཡོང་གི་འདུག་བ་ཟེར། འོ་དེ་འདྲའི་གི་ཡོང་གི་འདུག་བ། ད་དེ་འདྲའི་སྐབས་ལ་དངོས་གནས་དྲང་གནས་སོ་སོ་པ་ཉོ་ཐུབ་ན་ཁྱེར་ཉོ་ཐུབ་ན་དཔེ་མི་སྲིད་ཡག་པོ་རེད་ཟེར་བ། ཕར་ཉོ་བ་ཡིན་ན་ཕར་ཚུར་ལ་ཕན་ཐོགས་འགྲོ་གི་རེད་ཟེར་བ། ཕན་ཐོགས་འགྲོ་གི་རེད། ཁོ་རང་ཡང་ཉམ་ཐག་པ་ཞེ་པོ་ཅིག་རེད། འདི་འདྲའི་བྱས་པ་ཡང་ང་རང་ཚོ་ད་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཁུངས་འགྲོ་གི་རེད་ཟེར་བ། ད་དེ་འདྲའི་ཉོ་བའི་སྐབས་ན་ཡང་ཅིག་སེར་སྣ། སེར་སྣའི་དབང་གིས་ཅིག་སེར་སྣ་ཟ་ནས་དེ་འདྲའི་ཉོ་བ་ཡིན་ན་ཡང་ཁོ་ཏག་ཏག་ཅིག་ཡང་བསྡད་ཀྱི་ཡོད་མ་རེད་ཟེར་བ། ད་དེ་འདྲའི་གི་མི་སེམས་ཅན་ལ་ཕན་ཐོགས་ན་དཔེ་མི་སྲིད་ཡག་པོ་རེད་བ། ཨ་ནི་ཉོ་རོགས་བྱེད་ཟེར་ཨུ་ཚུགས་བརྒྱབ་ནས་མ་ཉོ་ན་ཡང་ཨ་ནི་ཁོ་ལ་གལ་ཆེ་ཡོང་མ་རེད། ང་ཉོ་གི་མེད་ཐག་ཆོད་ཟེར་བ། དེ་འདྲའི་བྱས་པ་ཡིན་ན་ཨ་ནི་ཁོ་རྩ་ལྟུང་འབྱུང་མ་རེད་ཟེར་བ། ཁ་སང་རྩ་ལྟུང་འབྱུང་མ་རེད་གསུངས་ཤག་རོ། དཔེར་ན་རྒྱ་གར་ཡིན་ན་རྡོ་རྗེ་གདན་ཕེབས་མྱོང་གློག་བརྙན་མང་པོ་འདུག་བ། འདི་གློག་བརྙན་ཚང་མ་སྐྱོ་བོ་རེད་མི་འདུག་ད་གང་ག་ཚང་དག་ཐོག་ས་གཉིས་གསུམ་ཡོད་མཁན་འདི་འདྲས་ཀྱི་ད་མ་གིར་སྤྲད་ཀྱི་འདུག་ཟེར་ན་འགྲོ་བཞག་གི་འདུག་ཨ། ཁོང་ཚོ་འདི་གང་ག་སྐྱོ་བོ་རེད་མི་འདུག་ཁོང་ཚོ་ད་ཁ་ཤས་ཡིན་སྲིད་ཀྱི་རེད་བ་མི། མ་གིར་ལ་ད་དེ་རིང་མ་གིར་པེ་ཤ་སྤྲད་ཀྱི་འདུག་ཟེར་ནས་ཨོ་ཊོ་བཏང་མཁན་འདི་འདྲས་ཀྱི་ཨོ་ཊོ་བཞག་ནས་མ་གིར་འགྲོ་ཨ་ནི་ཞུ་ཡ་ཡོང་། འདིར་བྱེད་ཀྱི་འདུག་ཨ་ནི་གྲྭ་ཆས་འདི་སྐྱོ། ཨོ་ཊོ་བཏང་མཁན་འདི་འདྲས་ཀྱི་དུག་ལོག་སེར་པོ་འདི་འདྲས་གོན་གྲྭ་པ་ཅིག་ལ་འཛུལ་པེ་ཤ་ནས་ལོག་འགྲོ་འདུག་འདི་ནི་སྐྱོ་བོ་མ་རེད། ཁ་ཤས་རེད་བ། ཁ་ཤས་ཡོད་སྲིད་རོ། ད་སྦྱིན་པ་བཏང་བ་ཡིན་ན་དངོས་གནས་དྲང་གནས་ཉམ་ཐག་ཁ་སང་སྒང་ལ་ཐོན་སོང་ཨ་ང་ཚོ་ག་རེ་ཨ་ནི་མགོན་མེད་པ་སྐྱབས་མེད་པ་དཔེ་དབུལ་པོ། འདི་འདྲའི་སྦྱིན་པ་བཏང་ན་ ཕན་པོ་ཡོད་རེད། ཕར་སྦྱིན་པ་བཏང་བའི་སྐབས་ལ་ཕར་ཞིབ་འཇུག་བྱེད་མཁན་དེ་ཡང་གལ་ཆེན་པོ་རེད་འདུག་ཟེར་བ། ཟླ་ཉིན་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་ཅིག་ཞུ་ག་ལ། ཁང་བདག་མཐོ་ས་གསུམ་འདུག་ཁང་པ་ཚིག་ཐག་ཆོད། ད་དེ་ན་བོད་པའི་ཨ་མ་དེ་ཡོད་རེད། ནམ་རྒྱུན་ཁང་བདག་དེ་ཡར་མར་འགྲོ་གི་མི་འདུག་ལོ། འདི་ཉིན་ཀ་དེ་མ་གིའི་དགོན་པ་ཅིག་ལ་འབྲས་ཀི་ལོ་5་སྤྲད་ཀྱི་འདུག་ཁང་བདག་བརླག་ས་ར་ཡོད་མ་རེད། ད་ཁོ་མ་གིར་བང་བསྒྲིགས་བསྡད་འདུག་ད་ཨ་མ་དེ་གི་མི་ཅ་ལག་ནས་བོད་པའི་ཨ་མ་ཅ་ལག་ནས་ངའི་ཁང་བདག་བརླག་སོང་། ཁོ་མ་གིར་ཞུ་གི་མ་གིར་འབྲས་བང་བསྒྲིགས་ཤག་ལབ་སོང་། ད་འབྲས་སྤྲད་མཉམ་དུ་དེ་འདྲ་ཡོད་རེད་ད། སྐྱོ་བོ་མཉམ་དུ། དགེ་བཤེས་ལགས་དགོངས་དག་གོ་མ་བྱུང་། མ་གི། ལ། འདི་སྒྲུང་དེ་གོ་མ་བྱུང་དགོངས་དག་ཨ་ལས་རྡོ་རྗེ་གདན་ལ་རོ། ཟླ་ཉིན་སྔས་མ་དུས་འཁོར་དབང་ཆེན་གནང་ཡི་ག་ལ། Yes. ད་རྒྱ་གར་ཁང་བདག་འདུག་ཨ། ཁང་བདག་མིའི་ཁང་པ་མཐོ་ས་གསུམ་ཆེ་བ་འདུག་ཨ། Yes. ད་དེ་ན་བོད་པའི་ཨ་མ་བསྡད་ཡོད་རེད། ཉི་མ་གཅིག་མ་གིར་རྒྱ་གར་ལ་སྦྱིན་པ་བཏང་གི་འདུག་འབྲས་གྲོ་ཞིབ་སྤྲད་ཀྱི་འདུག་ཟེར་དུས་སྒང་ལ། ཁང་བདག་འདི་གཉིས་ཀ་བརླག་ནས་སྒོ་ལྕགས་ཀྱང་འགྲོ་ས་རེད་ད། ད་ཨ་མ་ཚུར་ཡོང་དུས་ཁང་བདག་བསྡད་ཡོད་མ་རེད། ཨ་མ་མར་འགྲོ་དུས་སྒང་ལ་ཁོ་མ་གིར་གློག་བརྙན་ཆ་ལ་བང་བསྒྲིགས་ཤག་ལབ་འདུག་བང་བསྒྲིགས་ནས་ད་ཁོ་འབྲས་གྲོ་ཞིབ་རག་གོ་རོ། ད་དེ་འདྲས་ཀྱི་ཡང་ཁོ་ཡོང་གོ་རེད་ཟེར་བ། ད་འདི་ཚོ་འདོད་པ་ཆེ་བ་དང་ཆོག་མ་ཤེས་པ་དེ་གང་གསུངས་པ་ནང་བཞིན་རེད་ཟེར་ཏེ། མིའི་སྤྱི་ཚོགས་ནང་ལ་ད་དེ་འདྲ་འདྲ་མི་འདྲ་ཡོང་གོ་རེད་ཟེར་བ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་མཐུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཨེ་ཏམ་གུ་རུ་རཏྣ་མཎྜ་ལ་ནི་ཡ་ད་ཡ་མི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག Okay, thank you. Thank you, དགེ་བཤེས་ལགས།